ང་ཚོ་སྙིང་ཐུམ་སྲང་དང་དེ་ནས་རྒྱབ་སྐྱུར་རྩྭ་དེའི་རིགས་དེ་གཙོ་བོ་བྱས་ནས་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། ཁ་ཚལ་ལག་ཐབས་དང་ཤུགས་ཚད་གྲངས་ཚད་དམ་ངོ་བོའི་ཚད་གཞི་དགོས་པ་ནན་ཏན་ནན་བཤད་བྱས་ཡོད་པས། ད་དེ་བཞིན་དུ་ཁོ་རང་གི་ཡིན་གཅིག་མིན་གཅིག་ད་ག་རང་བྱས་ནས་ར་ཡིན་གཅིག་མིན་གཅིག་སྐར་མ་1་ཟིག་ག་སོར་སྐོར་བྱེད་དགོས་ཀྱི་འདུག་དེ་གྲངས་ཚད་འདི་འདྲ་ཟིག་དགོས་ཀྱི་འདུག་ཤུགས་ཀྱི་དེར་ནས་ཁབ་གཙག་ཡོང་དུས་ལག་པ་རྐང་པ་དེར་ཕྲ་མ་གསུམ་ཚོ་ཡི་དགོས་ཀྱི་འདུག་ཡ་ལ་སོགས་པ་གི་དེ་བྱས་ནས་ཁོ་རང་གི་ཚད་འདྲ་བོ་དེ་གཏན་འབེབས་ཆ་ཚང་བཟོས་བཞག་ཡོད་རེད། སྲོལ་རྒྱུན་གསང་འདེམས་དང་ཁབ་གཙག་ལག་ཐབས་བཅས་དང་ཁྱད་པར་ཆེན་པོ་ཡོད་ཟེར། དེ་བཞིན་དུ་ནམ་རྒྱུན་ང་རང་ཚོ་སྐམ་ཁབ་གཙག་ཡ་དང་དཔེ་ཁྱད་པར་ཆེན་པོ་ཡོད་རེད། སྤྱིར་སྲོལ་རྒྱུན་གྲིབ་སྐྱོན་གསོ་བཅོས་ལ་བདག་རྩའི་སྲང་གཙོ་བོ་དང་ད་ཅི་བརྗོད་ན་ད་ག་རང་བྱས་ནས་ང་ཚོའི་ནམ་རྒྱུན་ཚིག་ད་ག་རང་རེད། ལག་པ་གི་བདག་རྩ་རྐང་པ་གི་བདག་རྩ་གི་རིགས་སྲང་གཙོ་བོ་བྱས་ནས་ར་གི་སྨན་བཅོས་བྱེད་གི་ནམ་རྒྱུན། ཁྱད་པར་རླུང་མང་ཁྲག་མང་གི་བདག་ཆེན་རྩིས། ད་ང་ཚོ་ཡང་འདི་རྩ་རྒྱུད་ཁོ་རང་གི་ནང་ལ་ཡང་དེ་རླུང་དང་ཁྲག་གི་མང་ཉུང་གི་སྐོར་དེ་འདྲ་བཤད་བསྡད་གི་རེད། ང་ཚོའི་བདག་ཆེན་གི་དེའི་ནང་ལ་ཡང་ཚིག་ག་རླུང་ཡང་མང་པོ་ཡོད་པ་ཁྲག་ཡང་མང་པོ་ཡོད་པ་དེ་འདྲ་བརྩི་བསྡད་གི་རེད། དེ་བཞིན་དུ་ང་ཚོས་གང་ལྟར་བདག་ཆེན་ཟེར་ང་ཚོ་འདི་ཡིན་པ་ཕོ་བ་གི་རྩ་དང་རླུང་རྩ་ཡིན་པ། འོ་དེ་བཞིན་དེའི་རིགས་ལ་སྲང་རྣམས་བེད་སྤྱོད་བྱེད་པ་དང་སྔོན་མ་ཚིག་ག་ད་ག་རང་རེད། དེའི་རིགས་དེ་མང་པོ་བེད་སྤྱོད་གཏོང་གི་རེད། འདིར་སྲིད་རྩའི་སྲང་གཙོ་བོ་དང་བདག་རྩའི་སྲང་འཕར་བ་བྱས་ནས་སྲང་གཉིས་འདེམས་པ་ཡིན་ཟེར། དེ་ལ་ཅི་འདེམས་སྟངས་དེ་དེ་བྱེད། དེ་ཡང་སྙིང་ཐུམ་སྲང་དྲུག་པ། ད་ང་ཚོ་གོམ་པ་དང་པོ་དེ་ད་ག་རང་རེད། སྙིང་ཐུམ་སྲང་དྲུག་པ་ལ་ཁབ་གཙག་དེ་ནས་ཟུར་བཀོལ་བྱས་བྱས། དེ་ནས་དེའི་གཞུག་གུ་དེ་དེའི་ནང་དེའི་གོམ་པ་གཉིས་པ་དེ་ད་ག་རང་བྱས་ནས་ང་ཚོ་རྒྱབ་སྐྱུར་སྲང་26་བརྒྱབ་པ་བྱས། དེ་ཡང་སྙིང་ཐུམ་སྲང་དྲུག་པ་དང་རྒྱབ་སྐྱུར་སྲང་26་མཚེར་སྲང་དྲུག་པ་བཅས་གཙོ་བོ་དང་། སྙིང་སྲང་དང་པོ་དང་གློ་སྲང་ལྔ་པ་སྒང་སྲང་40་བཅས་འཕར་བ་བྱས་པ་འདེམས་ནས་ནད་གཞིར་གཞིགས་ནས་འཕར་ཆག་སྣོན་འཕྲི་བྱེད་ཆོག་པ་ཡིན། ད་འདི་ཆ་ག་གཙོ་བོ་རེད། དེའི་སྒང་ལ་ད་ཡང་སོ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 ་ག་རེ་སྣོན་པ་རྒྱབ་དགོས་ཀྱི་ཡོད་མེད་འདི་བྱས་ན་འགྲིག་གི་རེད། སྤྱིར་ནད་གཞི་གསོ་བཅོས་ལག་ཐབས་ལ་སྦྱིན་པ་གསོ་ཞིང་འཕེལ་བ་བྱུང་བ་ནི་ཀྲུང་ལུགས་ཀྱི་གསོ་བཅོས་ལག་ཐབས་ཆེན་པོ་ཞིག་ཡིན་ལ། སྐམ་ཁབ་ལག་ཐབས་ཀྱི་རྨང་གཞིའི་རྩ་དོན་ཡང་ཡིན། ད་ནམ་རྒྱུན་ང་ཚོ་ད་ག་རང་བྱས་ནས་ལག་ཐབས་གསོ་སྦྱོང་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ན་ཚ་གི་རྩ་བ་དེ་ད་ག་རང་བྱས་ནས་འཕེལ་ཟད་གི་གཉིས་ཡོད་པའི་དེའི་རྒྱུ་མཚན་གྱིས་ཡིན་པ་འགྲེལ་བཤད་རྒྱག་གི་ཡོད་ར། བསྟན་པ་བཅས་ཡིན་ཡང་གྲིབ་སྐྱོན་ནད་ཀྱི་ཁྱད་ཆོས་ལ་གཞིགས་ནས་ཁབ་གཙག་པའི་གཟིར་ཚད་དང་ཟབ་ཚད་ལག་ཐབས་བཅས་ལ་འགྱུར་བ་ཆེན་པོ་བཏང་བས། གསོ་ཡོད་སྦྱོང་ཡོད། རྟག་དངོས་མཉམ་བཅོས་ཀྱི་ནད་ཐོག་ལག་ལེན་ནང་མངོན་གསལ་ཕན་ནུས་མཐོར་འདེགས་བྱུང་ཡོད། ད་ལྟ་ཅི་བཞིན་དུ་ཁོ་རང་ཚོ་དཔེ་གསོ་བ་ཡོད་པ་སྦྱོང་བ་ཡོད་པ་ལ་སོགས་པ་གི་དེ་ཁོ་གཉིས་ཀ་མཉམ་དུ་བེད་སྤྱོད་བཏང་ཡོང་དུས་ད་དམིགས་བསལ་གྱི་ཕན་ནུས་ཡག་པོ་ཐོན་གྱི་འདུག་ལབ་ཡོད། དེ་ནི་ཀླད་གསང་དྲན་གསལ་ཆིང་ཁལ་གཙོ་བོ་དང་དེ་ནི་ཡིན་ན་ད་ཁོ་རང་གི་ཡང་ཀླད་གསང་དྲན་གསལ་གྱི་གསང་འདེམས་འདིར་བེད་སྤྱོད་བཏང་དགོས་ཡ་དེ་ག་རེ་གཙོ་བོ་ག་རེ་རེད་ལབ་ན་མཆིན་པ་དང་མཁལ་མ་གི་བཅུད་དེ་ཡར་གསོ་ཡ་གཙོ་བོ་བཞག་དེ་ནས་རྩ་རྒྱུད་གཤོང་རྒྱུད་འཕར་བའི་གསོ་ཐབས་བྱས་ནས་ད་རྩ་དང་རྒྱུས་པ་གི་ད་རྒྱུ་ལམ་ན་རྩ་ལམ་དེར་མར་སང་ཡ་དེ་འཕར་བ་བྱས་ནས་ར་གི་གསོ་བཅོས་ཀྱི་རྩ་དོན་ཡིན། དེའི་བྱེད་སྟངས་དེ་ཚིག་ཁོ་རང་གི་ད་གསོ་བཅོས་བྱེད་གི་རྩ་བ་ལ་ཟིན་ཡོད། ད་ནམ་རྒྱུན་ཚིག་གི་ང་ཚོ་དེ་རིང་ནས་གི་མཁལ་མ་དང་མཆིན་པ་གསོ་ཡ་ཤུགས་ཆེན་པོ་མིན་པ་བྱས་ནས་གལ་ཆེ་ཤོས་དེ་རྩ་ལམ་སང་ཡ་དང་རྩ་ལམ་གཤོང་ནས་ར་གི་ལག་པ་རྐང་ལག་གི་འགུལ་སྐྱོད་བསྐྱར་གསོ་ཡོང་ཡ་འདི་བྱེད་བསྡད་གི་ཡོད་ར། དེ་བཞིན་དུ་ནམ་རྒྱུན་དང་དེ་ལ་མ་འདྲ་བ་ཡོད་ཡ་གི་རྒྱུ་མཚན་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་དེའི་ནང་གི་དང་པོ་ཡིན་ཚིག་གི་ག་ལ་གི་གསང་འདེབས་བྱེད། དང་པོ་གསང་འདེབས་ཆེ་བ་ཟེར། ད་ཆེ་བ་དེ་ལས་དེ་ཤུགས་ཆེ་བ་ལབ་གི་ཡོད་རེད། དེ་ནས་གསང་འདེབས་དང་པོ་ཡིན་ཚིག་གི་གསང་གཙོ་བོ། ད་གསང་གཙོ་བོ་ལ་ད་ཅི་ཞུ་ཡ་ནང་བཞིན་སྙིང་ཐུམ་སྲང་དྲུག་པ་རྒྱབ་སྲང་21་མཁྲིས་སྲང་དྲུག་པ་བཅས་ཡིན་པ་དང་། གསང་གཙོ་བོ་ཤུགས་ཆེ་བ་ཡིན་པས་དེ་རྣམས་ཀྱི་ཀླད་པ་གསང་ལ་དྲན་པ་གསལ་བ་དང་། ཡིད་སྒོ་འབྱེད་ལ་ལྷན་སྐྱེས་ཀྱི་དྲན་ཤེས་ལྗིད་སྙོམས་དང་ཆིང་ཁལ་གསོ་བར་བྱེད། ད་མཆིན་པ་དང་མཁལ་མ་གི་ནུས་པ་དེ་ཡར་གསོ་གི་རེད། དེ་ནས་གསང་འཕར་བ། སྙིང་ཐུམ་སྲང་དང་པོ་དང་གློ་སྲང་ལྔ་པ། སྒང་སྲང་40་བཅས་ཀྱིས་རྩ་རྒྱུད་སངས་ཤིང་རླུང་ཁྲག་རྒྱུ་བར་བྱེད། ད་ང་ཚོའི་སྙིང་སྲང་དང་པོ་དང་གློ་སྲང་ལྔ་པ་འདིའི་རིགས་དེ་ཆ་ཚང་དེ་བས་རྐང་ལག་ཡན་ལག་འགུལ་སྐྱོད་ཡོང་ཡག་གི་དོན་དག་བཀོད་དེ་སྟོན་རྒྱུ་རེད། དེ་བཞིན་དུ་གལ་ཏེ་དེར་ནི་རྐང་པ་དེར་འགུལ་སྐྱོད་ཡག་པོ་བཏང་ཐུབ་ཀྱི་འདུག་ན་འདིའི་སྲང་བེད་སྤྱོད་གཏོང་དགོས་ཡ་ཡོད་མ་རེད། འདི་ནང་བཞིན་གྱི་ང་ཚོ་དཔེ་བཞག་ནས་གི་ལག་པ་གཡས་པ་འགུལ་སྐྱོད་བཏང་ཐུབ་ཀྱི་འདུག་ན་ལག་པ་གཡས་པ་གི་སྙིང་སྲང་དང་པོ་དང་གློ་སྲང་ལྔ་པ། དེ་ནས་རྐང་པ་ལ་ཡང་རྐང་པ་གཡས་པ་གི་སྒང་སྲང་40་མ་གཏོགས་གཡོན་པ་དེ་ལ་རྒྱབ་དགོས་ཀྱི་ཡོད་མ་རེད། ཁོ་ན་ཚ་མེད་ས་དེ་ལ་དགོས་ཡོད་མ་རེད། ཁོ་གཙོ་བོ་དེ་རྐང་ལག་འགུལ་སྐྱོད་བཏང་ཡག་གི་སྲང་ཡིན་པའི་ཆ་ནས་འགུལ་སྐྱོད་ཡག་པོ་བཏང་ཐུབ་ཀྱི་འདུག་ན་དེའི་སྲང་བཙག་དགོས་ཀྱི་ཡོད་མ་རེད་ལབ་ཀྱི་ཡོད་རེད། དེ་ནས་ད་དེའི་ལག་ཐབས་དེ་ད་དེ་རིང་ལ་གསང་འདེབས་དེ་འདྲ་ཡིན་པ་ཡིན་ན་ལག་ཐབས་ག་འདྲ་ཟིག་བྱེད་དགོས་རེད་ལབ་ན། དང་པོ་ཟེར་ད་གོམ་པ་དང་པོ་དེ་ཚོ་གི་ཁ་སང་ང་ཚོས་ཐེངས་མ་ཁ་ཤས་ཟིག་སྐད་ཆ་བྱུང་སོང་ང་། སྙིང་ཐུམ་སྲང་དྲུག་པ་གཉིས་ལ་དྲང་ཐད་ཚོན་ལི་ཀོ་ཚེག་5་ནས་ ཚོན་གཅིག་པར་བཙགས་པ། ད་དེ་བྱས་ནས་མར་ར་བཙགས་ནས་ར་གི་འདི་སྙིང་ཐུང་ཚང་དྲུག་པ་པར་ར་བཙགས་ནས་རེ་རེ་རེ་བྱས་ནས་བཙགས་ནས་ར་གི་ཁབ་ཀྱི་ཚོར་བ་ལས་ཚར་བའི་གཞུག་གུ། དེ་ནས་ཉིས་བརྒྱ་དེ་ད་རང་བཙགས། དེ་ནས་ཟངས་གཉིས་ལ་མཉམ་དུ་གསོལ་སྐོར་བཙགས་འཐེན་གྱི་གཞུང་ཐབས་སྐར་མ་1་རིང་བྱ་དགོས་ཟེར། ད་ནི་ཁ་སང་ང་ཚོས་ཞུས་པ་ནང་བཞིན་ད་ག་རང་བྱས་ནས་ར་གི་ཕར་བཙགས་ཚར་བའི་ཁབ་ཚོར་ལས་ཚར་བའི་གཞུག་གུ་ལ་གཞི་ནས་ད་འདི་བྱས་ནས་གཞུང་ཐབས་བྱས་ནས་འདི་བྱས་ནས་ཕྱོགས་གཅིག་ལ་འདི་གཅིག་ཡོད། ད་འདི་ཡིན་ཚིག་གི་ཕྱོགས་གཉིས་ཀ་ལ་འདི་ལྡོག་ཕྱོགས་གཅིག་ཡོད་རེད། གཡོན་པ་དེ་ཚིག་གི་ཕལ་ཆེར་འདི་ཆགས་འགྲོ་གི་རེད། ང་ཚོ་ད་ཅི་གཞུང་ཁོག་གི་ང་ཚོ་འདི་བ་ཆུ་ཚོད་ཀྱི་འགྲོས་དང་མཐུན་པ་ཆགས་འགྲོ་གི་རེད། ཡིན་ན་ཡང་ད་ལྟ་ག་རེ་བསམ་བློ་གཏང་དགོས་རེད། ང་ཚོ་ཁ་སང་ངས་ཅིག་ཞུས་ཡིན་བསམ་སོང་། སྙིང་དཀྱིལ་ལ་ཡོད་ན་དེའི་ནང་ལ་ཅིག་བཀལ་དགོས་རེད། ད་རླུང་འདི་ནད་རླངས་དང་ཅིག་མང་པོ་ཟིག་འགག་བསྡད་ཡོད་ན་ཁ་མར་ར་བྱུང་ཡ་ལ་ཡུལ་གཉིས་ཅན་ནས་མར་ར་བྱུང་གི་ཡོད་ར། ཨོ་དེ་བྱས་ནས་བྱུང་བ་ནང་བཞིན་བྱས་ནས་མར་ར་བཏོན་ན་འདི་གཞུང་ཐབས་རེད་ལབ་གི་ཡོད་རེད། དེ་བཞིན་དུ་འདིའི་ཁ་ཐུག་ཡང་ཏོག་ཙམ་མ་འདྲ་ཡོད་པ་དེ་འདི་སྐོར་སྟངས་སྐོར་ཕྱོགས་དེ་ཡང་ཏོག་ཙམ་མ་འདྲ་འདུག་ཨ། དེ་བཞིན་དུ་དེ་ནས་ནམ་རྒྱུན་ང་ཚོས་ཤུགས་རྒྱག་ས་གི་འདི་ག་ལ་གོ་ཕྱོགས་དེ་ཏག་ཏག་འགྲིག་བསྡད་ཡོད་རེད། ང་ཚོ་གསོལ་སྐོར་གསོལ་གཞོང་ཚིག་གི་ཕར་ར་ཤུགས་བརྒྱབ་ན་གསོ་གི་ཡོད་པ་བྱས། ཚུར་ར་ཤུགས་བརྒྱབ་ན་གཞོང་གི་ཡོད་པ་བྱས་ན་དེ་གཉིས་ཀ་འགྲིག་གི་ཡོད་རེད། ཡིན་ན་འདི་སྐོར་སྟངས་དེ་འདི་གཡོན་ཕྱོགས་ཚ་དེ་ཡི་སྐོར་འདི་ཆུ་ཚོད་ཀྱི་འགྲོས་དང་མཐུན་འགྲོ་གི་རེད། ཁོ་གཉིས་ཀ་ཏོག་ཙམ་མ་འདྲ་ཡོད་རེད། ཡིན་ན་ང་ཚོས་དང་པོ་ད་ག་རང་ཡིན་པ་བྱས། གསོལ་སྐོར་གཞུང་ཐབས་སྐར་མ་1་རིང་བྱ་དགོས། དེ་བཞིན་དེ་ཡང་དུས་ཚོད་དེ་ཡིན་གཅིག་མིན་གཅིག་སྐར་མ་1་གི་རིང་ད་ག་རང་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་རྗེས་རྒྱབ་ཟངས་26ལ་ཁབ་སྣ་རྩེ་ཕྱོགས་ལ་བསགས་ནས། ཚོན་ལི་ཀོ་ཚེག་3ནས་ལི་ཀོ་ཚེག་5བར་བཙགས་ཀྱང་ཕྱོགས་གཅིག་ལ་གཟེར་ཚད་360སྐོར་ཏེ། ཁབ་རྩེར་བརྒྱུས་པ་ལྟེ་བར་ཁམས་འགུལ་སྐྱོད་དཀའ་བའི་སྐབས་སུ། ད་ལྒང་བུ་མཐུད་འདྲའི་གཞུང་ཐབས་བྱས་ནས་མིག་ཆུ་མ་ཐོན། མིག་ཆུ་ཐོན་པའམ་མིག་རློན་པར་གྱུར་པའི་ཚེ་བར་བྱ་དགོས། ད་ང་ཚོ་ཁ་སང་སྐད་ཆ་བྱུང་ཡིན་པ། ད་འདི་རྒྱབ་སྐྱི་ཟངས་26བེད་སྤྱོད་བཏང་ཡ་དེ་གཙོ་བོ་དེ་ག་རེ། གྲིབ་སྐྱོན་ནད་པ་སུ་ཡིན་ན་དང་པོ་ཐེངས་མ་གཅིག་གཉིས་སུ་ད་ག་རང་བེད་སྤྱོད་བཏང་། དེ་ནས་ད་དེའི་གཞུག་གུ་ནས་ནམ་རྒྱུན་དུ་ང་ཚོ་དྲན་པ་ཡག་པོ་ཡོད་མཁན་དང་གཟུགས་པོ་གི་ག་རེ་འགུལ་སྐྱོད་ཙམ་ཙམ་མ་གཏོགས་དཀའ་ངལ་ཤུགས་ཆེན་པོ་མེད་མཁན་རིགས་ལ་འདི་དཔེ་ཉུང་བ་བཏང་གི་རེད། དང་པོ་གཅིག་གཉིས་སུ་འདི་རྒྱབ་ཟངས་26དང་། དེའི་རྗེས་མ་དེ་མང་ཆེ་དེ་རྒྱབ་ཟངས་26གི་ཚབ་ལ་ང་ཚོའི་རྩ་ཤེས་ཟངས་དང་པོ་ད་ག་རང་བེད་སྤྱོད་བཏང་གི་རེད། ད་ག་རང་དེ་ནང་བཞིན་བྱས་ནས་བསྐོར་བཞག་གི་རེད། དེ་བཞིན་དུ་དེ་ཤུགས་ཆུང་ཆུང་གི་ཟངས་ཡིན་པ་བྱས། དེ་བཞིན་དུ་གང་ལྟར་དེ་གཉིས་ཀའི་བྱེད་སྟངས་གཅིག་པ་རེད། འདི་བྱས་ནས་ཕར་དཔེ་ཁབ་ཕར་གང་ཐུབ་ཐུབ་བསྐོར་ན་ར་གི་ཕར་ཕྱོགས་གཅིག་ལ་བསྐོར་ན་ར། ཕྱོགས་གཅིག་ལ་བསྐོར་ན་ར་ཁབ་བསྐོར་མ་ཐུབ་པ་ཆགས་ནས་དཔེ་མཁྲེགས་པོ་བཟུང་སོང་ན་དེ་ནི་ད་ག་རང་བྱས་ནས་འདི་ག་རང་ཁབ་གཅིག་པོ་འཇུས་ནས་ར་འདི་བྱས་ནས་བཙག་དགོས་ཀྱི་ཡོད་རེད། འདི་ནི་ཁབ་ཐུག་པ་བཙག་ཡ་བྱས། དེ་ནས་དེ་ནང་བཞིན་གྱི་འདི་ང་ཚོའི་རྩ་ཤེས་ཟངས་དང་པོ་ལ་འདི་བྱས་ནས་ད་ག་རང་བྱས་ནས་ཡང་ནམ་རྒྱུན་འདི་བྱས་ང་ཚོ་ཁ་ཤས་ཟིག་བཙག་ཡིན་པ། འོ་ད་ག་རང་བྱས་ནས་མར་ར་བཙག་ནས་ར་གི་དེ་ནས་གསོལ་སྐོར་ཤུགས་ཆེན་པོ་བྱས་ནས་ཁབ་ཆོད་ནས་འགུལ་སྐྱོད་བཏང་མ་ཐུབ་དུས་དེ་ནས་ད་ག་རང་བྱས་ནས་ཁབ་འཇུས་ནས་ར་གི་བྱིའུ་གི་སྒོ་ང་ཐོན་ནང་བཞིན་བྱས་ནས་འདི་བྱས་ཡིན་ཏེ། དེ་གལ་ཆེ་ཤོས་ཁོ་རང་གི་ཚད་དེ་ད་ག་རང་རེད། ཡང་མིན་ན་མིག་ཆུ་ཐོན་པ། ཡང་མིན་ན་མིག་ཆུ་གི་མིག་རློན་པ་མ་ཆགས་བར་དུ་ད་ག་རང་གསོལ་སྐོར་བྱས་ལབ་གི་རེད། ན་ཚ་ཤུགས་ཆེན་པོ་བཏང་གི་རེད། ནད་པ་མང་པོ་དེ་ཟེར་སྐད་ཤོད་གི་འདུག་པའི་སྐབས་ཀྱི་དེའི་རྐྱེན་གྱིས་ནི་ལམ་སང་ཀླད་པ་ནང་ལ་ཧ་ལས་པ་ཤུགས་ཆེན་པོ་འདི་བྱེད་ཀྱི་འདུག་ལབ་ཀྱི་འདུག་དེ་ནས་ནབ་ཕྱོགས་ཀྱི་མཚེར་ཟངས་དྲུག་པར་ངར་རོའི་ནང་རྩིབས་ནས་གཟེར་ཚད་45ཙམ་བསགས་ནས་ཚོན་1ནས་ཚོན་1དང་སྐར་ལྔའི་བར་བཙགས་ལ། བཙགས་འཐེན་གསོ་ཐབས་ཀྱིས་རྐང་པ་ཐེངས་གསུམ་འཐེན་སྐོར་བྱེད་དུ་འཇུག་དགོས། ད་འདི་ནི་རྐང་པ་འདི་རུ་འདི་ནི་པར་གཡུག་བཅུག་དགོས་རེད། ཐེངས་མ་གསུམ་ཙམ་གཡུག་བཅུག་དགོས་རེད། དེ་རྗེས་ནབ་ཕྱོགས་ཀྱི་སྒང་ཟངས་40དང་། དེ་ནས་ད་རྐང་པ་དེ་རུ་འགུལ་སྐྱོད་བཏང་ཡ་དཀའ་ལས་ཁག་ཡོད་ན་དེ་ནས་སྒང་ཟངས་40ལ་བཙགས། ལག་པ་འགུལ་སྐྱོད་བཏང་དཀའ་ལས་ཁག་ཡོད་ན་སྙིང་ཟངས་དང་པོ་དང་གློ་ཟངས་ལྔ་པ་བཅས་ལ་ཁབ་བཙགས་ནས་བཙགས་འཐེན་གསོལ་སྐོར་གཞུང་ཐབས་སྐར་མ་1རིང་བྱའམ་ཡང་ན་ཐེངས་གསུམ་རེ་ཕར་འགུལ་བྱེད་བཅུག་དགོས་ཟེར། ད་དེ་རིང་ལག་རྐང་པ་དང་ལག་པ་ག་རེ་ན་གཡུག་ཡ་དང་དེ་འགུལ་སྐྱོད་ཡོང་ཡ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་འདི་ག་ལ་དགོས། ང་ཚོ་ཟངས་དེ་ཤུགས་ཆེ་དེ་ད་ཤུགས་ཆེ་ཆུང་གི་ཟངས་གཙོ་བོ་ད་རང་རེད། འདི་ང་ཚོ་རྒྱབ་ཟངས་26དང་འདི་རྩ་ཤེས་ཟངས་དང་པོ་ཁོ་གཉིས་ཀྱི་བརྗེ་སྤོར་བཏང་ཡ་མ་གཏོགས་གཞན་པ་འདྲ་བོ་འདྲ་བོ་རེད། དེ་ནས་ཟངས་དེབ་གཉིས་པ། གཉིས་པ་ཟངས་དེབ་ཆུང་བ། ཟངས་དེབ་ཤུགས་ཆུང་བ། དེ་བཞིན་དུ་དེ་ལ་འཛི་གི་ཟངས་དེབ་འཛི་གི་ད་རང་བྱས་ནས། འདི་རྒྱབ་འདི་26གི་ཚབ་ལ་འཛི་གི་རྒྱབ་ཟངས་23དུ་བརྒྱབ། དེ་ནས་རྒྱབ་ཟངས་23དུ་ཡོད་ར། ང་ཁ་སང་ཐོག་མ་ཁ་ཤས་ཞུས་ཡོད་པ། འདི་ནས་ཡར་ཁབ་བཙགས་ནས་ར་གི་ཁབ་དེ་རྒྱབ་ཟངས་23ནས་ཡར་རྒྱབ་ཟངས་20བར་དུ་ཡར་བཙགས་ལབ་ནས་ར་ཡར་འདི་རྒྱབ་ཟངས་23ནས་20བར་དུ་བཙགས་ལབ་གི་རེད། དེ་ཡིན་ན་དེ་ད་རང་བྱས་ནས་ར་གི་ དཔེ་ཁབ་རིང་པོ་འདི་ཟིག་ལེན་མི་དགོས་བྱས། འདི་ནས་ཡར་བཙགས་ནི་རེད་གི། དེ་20་གི་ཕྱོགས་ལ་ཡར་བཙགས་བཞག་ན་འགྲིག་གི་ཡོད་རེད། དེ་ནས་རྩ་ཕྱེད་སམ་དང་པོ་ད་གོང་ཐོག་ནང་བཞིན་བྱས་ནས་ད་ཅི་ཞུ་ནང་བཞིན་ད་ག་རང་ཡིན་པ་བྱས། དེ་ནས་ནབ་ཕྱོགས་ཀྱི་མཚེར་སྲང་། ད་འདི་སྐབས་དོན་ཟིག་འདི་ཡང་མཚེར་སྲང་དེ་ད་ག་རང་ནབ་ཕྱོགས་དུ་མ་གཏོགས་དགོས་མ་རེད། རྐང་པ་གཉིས་ཆ་རྒྱབ་དགོས་ཀྱི་ཡོད་མ་རེད། ད་སྙིང་སྡོམ་སྲང་དྲུག་པ་ཟིག་ཡིན་གྱི་མིན་གྱི་ལག་པ་གཉིས་ཆ་ལ། ད་དེའི་སྐབས་སུ་གསང་འདེབས་ཆུང་བ། གསང་འདེབས་ཤུགས་ཆུང་བ་གི་ད་ལག་ཐབས་འདྲ་བོ་ག་རེ་ལབ་ན། དང་པོ་སྙིང་སྡོམ་སྲང་དྲུག་པ་གཉིས་ལ་བཙགས་ནས་ཟུར་བཀོལ་འཐེན་བཙགས་ཀྱི་གཞུང་ཐབས་སྐར་མ་1་རིང་བྱས་པ་དང་། དེ་དང་པོ་དང་གཅིག་པ་ཡིན་པ་བྱས། དེའི་རྗེས་རྩ་ཕྱེད་སྲང་དང་པོ་ལ་ཁབ་དཔའ་བོ་བརྒྱུད་ཐུར་དུ་དྲང་འཐེན་བཙགས་ལ་ཕྱོགས་གཅིག་ལ་གཟེར་ཚད་360་ལྷག་བསྐོར་ནས། ཁབ་རྩེར་རྒྱུས་པ་དཀྲི་བར་བྱས་རྗེས་གོང་མཐུན་འདྲའི་གཞུང་ཐབས་ཀྱི་མིག་ཆུ་ཐོན་པའམ་མིག་མཐའ་རློན་པ་མ་གྱུར་བ་ཙམ་ཟིག་བཙག་དགོས་རེད། བཙགས་ནས་ར་གི་དེ་ནས་དེ་ཅི་ནས་མིག་རློན་པ་ཆགས་སོང་ན་དེ་ནས་ཁབ་ཚུར་ར་ཁབ་ཐུག་ལ་བཏོན་བཞག་ན་འགྲིག་གི་རེད། ཡང་ནམ་རྒྱུན་ནང་བཞིན་གྱི་ནི་ཁབ་འཇོག་དགོས་མ་རེད། དེ་ནས་ཁབ་བཙག་གི་བཙག་གི་ཚོར་བ་དེ་ནས་དུས་ཚོད་ཟིན་སོང་ན་དེ་ནས་ཁབ་བཏོན་དགོས། དེ་ནས་སྲང་རྗེས་མ་དེ་ལ་བཙག་བཞག་ན་འགྲིག་གི་ཡོད་རེད། དེ་རྗེས་རྒྱབ་སྲང་20་ལ་ཁབ་བཙག་པ་དང་། ཁབ་ཚོན་གསུམ་ཅན་རྒྱབ་སྲང་23་ནས་དཔའ་བོ་བརྒྱུད་རྒྱབ་སྲང་20་ཕྱོགས་ལ་བཙགས་ནས་ཟུར་བཀོལ་གྱི་གཟེར་ཚད་90་ཙམ་ལ་མྱུར་ཚད་སྐར་མ་1་རེ་120་ནས་160་བར་བྱས་པའི་སྐར་མ་1་ལ་ཟུར་བཀོལ་གསོ་ཐབས་བྱ་བ། ད་ག་རང་གི་ནི་རེད། ང་ཚོ་འདི་རྒྱབ་དཀྱིལ་སྲང་26་གི་ཚབ་ལ་ད་དེ་སྲང་གསུམ་ཅན་མཉམ་དུ་རྒྱབ་དགོས་ཀྱི་ཡོད་རེད། འདི་གཅིག་དང་པོ་དེ་ག་ལ་གོ་རེ་གོ། རྩ་ཕྱེད་སྲང་དང་པོ་བརྒྱབ། དེ་ནས་རྒྱབ་སྲང་20་བརྒྱབ། དེ་ནས་རྒྱབ་དཀྱིལ་སྲང་23་ནས་ཡར་ཁོ་ལ་བཙགས་ནས་དེ་གསུམ་དེ་འདི་གི་འདི་སྲང་གཅིག་གི་ཚབ་དེ་རེད། དེ་ནས་ཁོ་གསོ་ཐབས་བྱེད་དགོས་པ་བྱས། དེའི་རྗེས་གོང་དེར་ནབ་ཕྱོགས་ཀྱི་མཚེར་སྲང་དྲུག་པ་དང་ད་ལྟ་ནང་བཞིན་གོང་དེའི་ཤུགས་ཆེ་ཡ་གི་སྲང་དང་གཅིག་པ་བྱས་ནས་རེད་གམ། མཚེར་སྲང་དྲུག་པ་ག་བ་ཕྱོགས་རྩ་ན་ཚ་ཡོད་ན་ད་ག་རང་མཚེར་སྲང་དྲུག་པ་བྱས། སྒང་སྲང་40་བྱས། སྙིང་སྲང་དང་པོ་འོག་དང་། ད་སྙིང་སྲང་དང་པོ་རང་ཆགས་ཀྱི་ཡོད་མ་རེད། སྙིང་སྲང་དང་པོ་གི་འོག་ལ་ཡོད་ར། སྙིང་སྲང་དང་པོ་ཡོད་རེད། མཆན་ཁུང་དཀྱིལ་ལ་ཡོད་ར། ད་མིན་པ་བྱས་ནས་མ་ར་འདི་ང་ཚོ་མཆན་ཕུ་མེད་ས་གི་དེའི་མཚམས་དེ་ནས་ད་ག་རང་རྩ་ལམ་ད་ག་རང་ཡིན། སྙིང་རྩ་ལ་ཁད་བཅུག་ནས་བཙག་དགོས་ཀྱི་ཡོད་རེད། དེ་ནས་ལོ་སྲང་50་ལ་ཁབ་བཙགས་ནས་དུས་ཡུན་སྐར་མ་1་ཙམ་ལ་བཙག་འཐེན་ཟུར་བཀོལ་གཞུང་ཐབས་བྱས་ནས་ནད་པར་ཡན་ལག་ཐེངས་གསུམ་འཕར་འགུལ་བྱེད་དུ་བཅུག་དགོས། ད་དེ་རིང་ཏོག་ཙམ་འགུལ་སྐྱོད་བཏང་ཡ་ལ་སོགས་པ། ང་ཚོའི་ལག་པ་ལ་དེ་རིང་ནས་ལག་ལེན་བྱེད་ཡོང་དུས་ཏོག་ཙམ་དེ་རིང་ནས་ར་གི་མཚམས་མཚམས་མ་དེ་རིང་ནས་གཡུག་ཐུབ་ཀྱི་འདུག་མ་གཏོགས་ཡང་ཤུགས་ཆེན་པོ་གཡུག་ཐུབ་ཀྱི་མི་འདུག་ད་རྐང་པ་ལ་ད་དཔེ་གང་ག་ལ་ཤུགས་ཆེན་པོ་གཡུག་གི་འདུག་དེ་བྱས་ནས་དེ་ནས་གང་སྤྱིར་བཏང་ཟིག་འདི་བྱས་ནས་ང་ཚོའི་ལག་པ་ལ་བཙུགས་དུས་མང་ཆེ་དེ་ཁབ་ཀྱི་ཚོར་བ་རྣོན་པོ་བྱས། དེ་ནས་མཚམས་མཚམས་མ་མཛུབ་གུ་སྒང་ལ་དེ་ཁབ་འདི་ཡོང་ཡ་མ་གཏོགས་གཡུག་གི་དེ་མཚམས་མཚམས་མ་ཡག་གཡུག་གི་འདུག་མ་གཏོགས་གཞན་རྟག་པར་ཡང་དེ་ནས་གཡུག་ཐུབ་ཀྱི་མི་འདུག་དེ་ནས་ད་གསུམ་པ་འདི་གི་གསང་འདེབས་གཉིས་ཀྱི་བེད་སྤྱོད་བྱེད་ཚུལ། ད་དེ་སྔོན་ད་ཅི་རོབ་ཙམ་ཞུས་ད་ག་རང་རེད། འདི་སྤྱིར་བཏང་ཅིག་འཛར་དེ་གྲུབ་སྐྱོན་རིགས་ཡིན་ན་དང་པོ་ཐེངས་མ་གཉིས་གསུམ་ཙམ་ད་ག་རང་རྒྱབ་དཀྱིལ་སྲང་26་བེད་སྤྱོད་བཏང་། དེ་ནས་དེའི་རྗེས་ནས་ད་དུང་མི་དེ་ནད་པ་དེ་ཅིག་དཔེ་དང་པོ་དྲན་པ་གསལ་ལ་མ་གསལ་ལ་ཅིག་འོང་འདི་ཤེས་པ་དེར་གསལ་བོ་མེད་ན་ད་ག་རང་མུ་མཐུད་ནས་26་རྒྱག་ཡ་བྱེད། ད་དེ་མ་ཡིན་པའི་ཅིག་ནམ་རྒྱུན་ཅིག་གི་ད་ང་ཚོ་འདིར་ནི་དྲན་པ་དང་དེར་ཆ་ཚང་དུ་འགྲོ་དེ་གསོས་ཚར་ན་ར་གི་ད་ཡན་ལག་གི་འགུལ་སྐྱོད་གཅིག་པོ་ཡིན་ན་ད་ང་ཚོ་འདི་26་གི་ཚབ་ལ་ད་ཅི་ཞུ་ཡ་ནང་བཞིན་རྩ་ཕྱེད་སྲང་དང་པོ་དང་རྒྱབ་སྲང་20་ཐམ་པ། རྒྱབ་སྲང་23། ཨ་ཁོ་སོ་སོ་བེད་སྤྱོད་བཏང་ན་འགྲིག་གི་རེད་ལབ་གི་ཡོད་རེད། བེད་སྤྱོད་བཏང་སྟངས་དང་ད་ག་རོབ་ཙམ་བྱས་ད་ག་རང་འགྲིག་གི་ཡོད་པ་བྱས། ད་རྗེས་མ་རྣམ་པ་ཚོས་འདི་བྱས་ལ། དེ་ནས་ད་དེ་དང་མཉམ་དུ་ཅིག་གི་ད་དེ་གཙོ་བོ་དེ་གྲུབ་སྐྱོན་ཁོ་རང་གི་བཅོས་ཐབས་གཙོ་བོ་དེ་ཡིན་པ་བྱས། ལུས་ཟུངས་དྲན་གསར་གྱི་སྨན་བཅོས་བྱས་མེད་པའི་ནད་པར་ཉིན་དང་པོར་གསུམ་ལ་ལུས་ཟུངས་དྲན་གསར་གྱི་གསང་འདེབས་ཆེ་བ་ད་ཅི་ཞུ་ཡ་ནང་བཞིན་ད་ག་རང་རེད། དེ་བྱས་ནས་ཡིན་གཅིག་མིན་གཅིག་འདི་རྒྱབ་སྲང་26་དེ་བེད་སྤྱོད་བཏང་། དེ་ནི་དྲན་ཤེས་གསར་ལ་ཡིད་སྒོམ་བྱེད་པ། ལྷན་སྐྱེས་ཀྱི་དྲན་ཤེས་ལྗིད་སྙོམས་བྱེད་པར་གསང་འདེབས་གཉིས་པ་ལས་ཕན་ནུས་ཆེ་བ་ཡིན་ཟེར། དེ་བཞིན་དུ་དམིགས་བསལ་གྱི་ང་ཚོ་ཀླད་པ་གི་ཁྲག་གི་འཁོར་རྒྱུག་དང་དེའི་རིགས་ལ་ཕུང་ཁྲོལ་ཡ་ར་གསོ་ཡ་དེ་རེད། ཁོ་ཤུགས་ཆེན་པོ་ཡོད་པས་ཁོ་བེད་སྤྱོད་བཏང་ཟེར། ཉིན་གསུམ་པའི་རྗེས་སུ་ད་དུང་དྲན་པ་མ་གསལ་བར་ཛ་དྲག་ཏུ་གནས་ན་གསང་འདེབས་ཆེ་བ་མུ་མཐུད་ནས་བེད་སྤྱོད་གཏོང་དགོས། ད་ཅི་ཞུ་ཡ་ད་ག་རང་ཡིན་པ་བྱས། གལ་ཏེ་དྲན་ཤེས་གསར་རྗེས་རང་དགར་འགུལ་སྐྱོད་མི་ནུས་པར་གསང་འདེབས་ཆེ་བ་དང་ཆུང་བ་གཉིས་རེས་མོས་བྱས་ནས་སྤྱོད་ཆོག་ད་ཡང་ཉི་མ་གཅིག་ལ་ཆེ་བ་དེ་སྤྱོད། ཉི་མ་གཉིས་པ་དེ་ལ་ཆུང་བ་དེ་སྤྱད་ན་འགྲིག་གི་རེད། ཡིན་ན་ཡང་དཔེ་ཡན་ལག་དེར་ཡག་པོ་འགྲོ་བསྡད་ན་དེ་ཐུབ་ཀྱི་འདུག་ན་གཉིས་པ་དེ་མང་བེད་སྤྱོད་བཏང་ན་འགྲིག་གི་རེད། གལ་ཏེ་དྲན་ཤེས་གསར་ལ་རང་དགར་འགུལ་སྐྱོད་ཐུབ་ཡང་ཤུགས་མེད་པ་དང་འགུལ་སྐྱོད་ ཕྲ་ཞིབ་ཚད་ལྡན་མི་ཐུབ་པའི་སྐབས་སུ་གསང་དེབ་ཆུང་བ་ཤས་ཆེར་བེད་སྤྱོད་བྱ་དགོས། འགུལ་སྐྱོད་ཕྲ་ཞིབ་ལབ་གི་འདུག་ཨ། འགུལ་སྐྱོད་ཕྲ་ཞིབ་ལབ་དེ་ང་ཚོས་དེ་རིང་ནི་དཔེ་ཆ་ནང་གི་ཁབ་ཀྱི་ནང་ལ་སྐུད་པ་རྒྱུ་ཡ་ལ་སོགས་པ་གི་དེ་འདྲའི་གི་ཞིབ་ཚགས་ཀྱི་བྱ་མ་ཐུབ་མཁན་དེ་རིགས་ལ་འདི་གི་ཉེ་བ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་གལ་ཆེ་ཤོས་འགུལ་སྐྱོད་ཙམ་ཙམ་མ་གཏོགས་པའི་ང་ཚོའི་དྲན་ཤེས་དང་དེ་རིགས་ལ་གང་ཡང་འབྲེལ་བ་ཡོད་མ་རེད། ཁོ་ནམ་རྒྱུན་རྒྱུན་ལྡན་ནང་བཞིན་ཆགས་བསྡད་ཡོད་ར། དོན་འཇོག་གི་བཤད་ན་གསང་དེབ་གཉིས་པ་ནི་ནད་འགྱུར་བརྟན་པར་གྱུར་པའི་གྲུབ་སྤྱོད་སླར་གསོའི་སྐབས་དང་། ད་ང་ཚོ་འདི་བྱས་ནས་དཔེ་ཛ་དྲག་དེ་དཔེ་དུས་ཚོད་དེ་ཡལ་ནས་ར་ག་ད་ནད་གཞི་ལྷིང་འཇགས་ཆགས་ནས་ར་ག་ད་གཟུགས་པོ་གི་ཡན་ལག་གཅིག་པོ་འགུལ་ལྕག་ལ་དེ་སྨན་བཅོས་བྱེད་ཡ་གི་དེའི་སྐབས་དུས་ལ་ཉེ་བ་དེ་མང་ཙམ་བེད་སྤྱོད་གཏང་དགོས་རེད། ནད་གཞི་གི་སྐབས་སུ་སྙིང་འཕར་དྲག་པ་དང་ན་ཟུག་བྱེད་པ། གཅིན་ཤོར་བ། ཕོ་མཚན་ཉམས་པ། ཁམས་ཤོར་བ་སོགས་ཀྱི་ནད་པ་ལ་སྤྱོད་དགོས་ཟེར། ད་དེའི་རིགས་ལ་ཁོ་ཤུགས་ཆུང་བ་དེ་བེད་སྤྱོད་གཏང་གི་རེད། དེ་བཞིན་ལུས་ཟུངས་སྐྲན་སེལ་ལག་ལེན་བྱེད་པའི་སྐབས་སུ་ནད་པར་ཐང་ཆད་པ་དང་གསང་ནས་ངལ་བའི་གནས་ཚུལ་མི་ཐོན་པའི་ཕྱིར་དུ་ཕོག་ཐུག་གི་ཚད་ཆུང་དུ་གཏོང་དགོས་ཟེར། དེ་ནས་དེ་ནང་བཞིན་དང་པོ་ཤུགས་ཆེན་པོ་བྱས་ཡ་ནང་བཞིན་གྱི་ཤུགས་ཆེན་པོ་རྒྱུན་དུ་དེ་འདྲའི་ཤུགས་ཆེན་པོ་རང་མ་བྱས། དེ་མ་རེད། ཁབ་ཀྱི་ཤུགས་དེ་འཛིན་གྱི་ཆུང་རུ་བཏང་ཟེར། ལག་ཐབས་ཀྱི་ཤུགས་དེ་འཛིན་ཆུང་རུ་བཏང་ལབ་དགོས་རེད། དེ་བཞིན་ད་ང་ཚོ་འདི་བྱས་ན་གལ་ཏེ་ཡང་དེར་ནི་ག་དུས་ཡིན་ན་དེར་ནི་ཤུགས་ཆེན་པོ་བྱས་བསྡད་ན་ད་ང་ཚོ་འདི་གསང་གི་དེའི་ཕུང་གྲུབ་དེར་དཔེ་ཉམས་ནས་ར་གི་དེའི་ཚོར་བ་དེ་གཞན་དུ་འགྲོ་ཡ་ལ་སོགས་པ་གི་དེ་འདྲ་ཡོང་གི་རེད། དེ་ཡང་ཁོ་ཕུང་གྲུབ་ལ་བལྟས་ཚེ་གནོད་བསྡད་དགོས་ར། ཨོ་དེ་མ་ཡོང་ཡ་གི་དོན་དག་དེ་ཤུགས་ཆུང་རུ་བཏང་ལབ་གི་ཡོད་ཟེར། དེ་ནས་བཞི་བ་འཛི་ཀ་ལུས་སྙིང་གི་ཁྲག་འཁོར་རྒྱུག་ཇེ་ལེགས་སུ་གཏོང་ཐབས་ཟེར། ད་ཁོ་རང་ཚོ་བརྟག་དཔྱད་བྱེད་ཡོང་དུས་མང་ཆེ་དེ་གྲིབ་སྐྱོན་གྱི་རྐྱེན་གྱིས་ནི་ར་གི་ཀླད་པ་ནང་གི་ཁྲག་གི་འཁོར་རྒྱུག་ཞན་ནི་ར་གི་དེ་ནི་ཀླད་པ་གི་ཕུང་གྲུབ་མང་པོ་ཟིག་ཉམས་རྒུད་འགྲོ་གི་ཡོད་པ་ཁོ་རང་ཚོས་རྟོགས། དེ་ཚུར་ལ་བསྐྱར་གསོ་བྱེད་ཡ་གི་དོན་དག་རེད། དེ་བཞིན་དུ་དེ་ལ་གསང་དེབ་འཛི་གི་ད་ཅི་ང་ཚོ་ཐེངས་མ་མང་པོ་སྐད་ཆ་བྱུང་སོང་ང་། གསང་དེབ་འཛི་གི་ཕྱོགས་གཉིས་ཀྱི་མཁྲིས་གསང་20་དང་མཁྲིས་གསང་12། སྒང་གསང་10་པ། རྩ་ཕྱི་གསང་21་གི་སྐེ་ཚིགས་ཟུར་གསང་བཅས་སྡེབ་དགོས། དེ་ནི་ད་ཅི་དེ་ག་ཁབ་མང་པོ་ཟིག་བཙུགས་དང་དེ་ནི་ཡ་ར། རྩ་ཕྱི་གསང་21་ང་ཚོ་དཔའ་རྩོད་བཅའ་རྩོད་ལ་ནི་སྒལ་ཚིགས་དང་པོ་ནས་སྐེ་ཚིགས་ལྔ་པ་གི་བར་གི་གཡས་གཡོན་གི་ཚོན་ཕྱེད་ཀ་གི་ས་ལ་ཡོད་པའི་གི་གསང་གང་ག་ཡིན་པ། ཡིན་ནའང་ཁ་སང་ང་ད་ག་ན་དེ་སྐབས་དུ་ར་ཞུས་ཡིན་པ། དངོས་གནས་ལབ་ན་དེ་དེབ་ཁོ་རང་གི་ནང་ལ་སྐེ་ཚིགས་ལ་དེ་ནི་གི་དེ་དཔའ་རྟུལ་ལྕགས་རྩེ་ལ་ཡ་དེ་རྩ་ཕྱི་གསང་21་དེ་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་ཚོས་ད་ག་རང་མིག་གི་དེ་རིག་པ་དེ་ཡར་བཀབ་ནས་ད་ག་རང་བེད་སྤྱོད་བཏང་བསྡད་གི་འདུག་ཨ། དེའི་ནུས་ཤུགས་ཆེ་རུ་གཏོང་བའི་ཕྱིར་དུ་གསང་མིག་གསང་རྣམས་ཀྱི་གོང་དུ་ཚོན་གཅིག་ཙམ་གྱི་གནས་ནས་ཐུར་དུ་ཚོན་གང་ཙམ་རེ་ཉར་ཚགས་བྱ་དགོས། ད་དུང་དེ་ནང་བཞིན་ད་འདི་ལ་ཁབ་གསུམ་བཙུགས་ཡོད་ར། ཁབ་གསུམ་གྱི་ནུས་པ་དེ་ཤུགས་ཆེ་རུ་གཏང་དགོས། དེ་དཔེ་ནད་རྩ་ཞི་རྒྱུ་ཡིན་ཏེ་ཤུགས་ཆེ་རུ་གཏང་དགོས་ན། དེ་ནས་ཡར་ར་འདིའི་ཁབ་ད་དེའི་རྩ་རྒྱུ་འདི་ནས་ཡར་ར་སྒང་དུ་ཚོན་གཅིག་བཅར། ཚོན་གཅིག་གི་ས་ནས་ཡང་དེ་ནས་མར་ཁབ་གསུམ་གང་གི་ཁབ་འོག་ལ་ཁབ་གསུམ་བཙུགས་ཡོད་ནང་བཞིན་སྒང་ནས་མར་ཡར་ཁབ་གསུམ་བཙུགས་ཤོག་དེ་ཡིན་ན་གཡས་ལ་ཁབ་གསུམ་གསུམ་བྱས་ནས་ཁབ་རིམ་པ་གཉིས་པ་དེ་འདི་གསུམ་གསུམ་དྲུག་བཙུགས་བྱས། ད་དུང་དེ་ལས་ཀྱང་ཤུགས་ཆེ་དགོས་ཀྱི་ན་ད་དུང་ཡར་ཡང་བསྐྱར་འདི་ལྟག་པ་གི་མགོ་ལྟག་ཕྱོགས་ལ་ཡིན་ཟིག་གི་མར་ཡར་ཚོན་གང་རེ་བཅར་ནས་རེ་ཡང་བསྐྱར་དེ་ནས་མར་ཁབ་གསུམ་གསུམ་བྱས་ནས་དེ་ནས་གསང་གནས་གསུམ་གྱི་ཚབ་ལ་དེ་ནས་ཁབ་དྲུག་བརྒྱབ་ན་འགྲིག་གི་རེད། དེ་ལབ་ཡོད་རེད། ད་དེའི་ནུས་པ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་ན་དེ་བྱས་ནས་ར་གསུམ་རེ་གསུམ་རེ་བྱས་ནས་ཡར་བཙགས་ཤོག་གོང་དུ་ཚོན་གཅིག་གི་གནས་ནས་ཐུར་དུ་ཚོན་གང་ཙམ་རེ་ཉར་ཚགས་བྱ་དགོས། ད་འདི་ལ་གཉིས་མ་གཏོགས་གསུངས་མི་འདུག་ཡིན་ནའི་ལག་ལེན་ན་ཁོང་ཚོས་ད་ག་རང་གི་ཐེངས་མ་གསུམ་བྱེད་ཀྱི་འདུག་དེ་ཛ་དྲག་ཡིན་ན་ཐེངས་མ་ག་ལ་གསུམ་རིམ་པ་གསུམ་རྒྱག་ཡ་བྱས། ཛ་དྲག་དཔེ་ན་ཚ་དཔེ་ད་བསྐྱར་གསོ་བྱས་ནས་ཡག་པོ་ཆགས་ཀྱི་ཡོད་ན་ཐེངས་མ་འོག་མ་དེ་ད་ག་རང་གསང་གསུམ་པོ་ཁོ་རང་འགྲིག་གི་ཡོད་པ་བྱས། དེ་ལས་ནུས་པ་ཏོག་ཙམ་ཆེ་དགོས་ན་རིམ་པ་གཉིས། ཡང་དེ་ནས་དང་པོ་ཆེ་དགོས་ན་རིམ་པ་གསུམ་པ་བྱས་ནས་ར། དེ་ལག་ལེན་ཁོ་རང་ཚོས་འདི་ལག་ལེན་གནང་འདུག་དེ་ནས་ད་འདི་ག་ཟེ་ཁོ་རང་གི་ཕན་ནུས། ཕན་ནུས་ཅིག་ཀླད་པ་གསང་བར་ཀླད་པར་ཟུངས་ཁྲག་མཁོ་སྤྲོད་ཚད་མཐོ་རུ་གཏོང་དགོས་པ་དང་། སྒལ་ཚིགས་སྨད་ཞབས་ལས་ཞབས་ཀྱིས་ཀླད་པར་ཁྲག་མཁོ་འདོན་བྱེད་པའི་ཆ་ཤས་ཤིག་ཡིན་ལ། ཀླད་པའི་ཁྲག་གི་སུམ་ཆ་གཅིག་མཁོ་སྤྲོད་བྱེད་བཞིན་པ་ཡོད། ང་ཚོ་ཀླད་སྙིང་ལབ་ན་འདྲ། ང་ཚོ་ཀླད་པ་ཆུང་བ་དེ་དཔེ་ང་ཚོ་ཀླད་པ་གི་ག་ཟེ་ཁྲག་གི་འཁོར་སྐྱོད་ག་རེ་གི་སུམ་ཆ་གཅིག་དེ་ཁོ་རང་གི་མཁོ་སྤྲོད་བྱེད་ཀྱི་འདུག་དེ་བཞིན་དུ་ཁོ་རང་ཡར་གསོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཁོ་རང་ཚོས་ཙི་ཙི་ང་ཁ་སང་རོབ་ཟེར་བཞིན་ཡིན་པ། ཙི་ཙི་ལ་དེ་རེད་ན་ད་གང་ལྟར་སྨན་བླུགས་ན་འདྲ་གང་རྐྱེན་བྱས་ནས་རེད། ཙི་ཙི་གི་ཕ་གི་ཀླད་པ་ཆུང་ཆུང་དེ་ སྐྱོན་དང་ནད་ཚ་ནད་པ་བཟོ། ནད་པ་བཟོ་ཚར་བའི་གཞུག་གུ་དེ་ནི་དེའི་ཙི་ཙི་གི་སྐེ་ལ་ཁབ་བཙུགས་ན་ར་གི་འདི་ཅི་ཡོང་དུས་ད་ཆུ་ཚོད་20་དེ་ནི་ཁབ་བཙུགས་གི་ཚར་བའི་གཞུག་གུ་དེ་ནི་སྐར་མ་རེ་པའི་ཆུ་ཚོད་རེ་རེ་ཁོ་ཚོས་གློག་བཏང་དེ་རིགས་བརྟག་དཔྱད་བྱེད་ཀྱི་འདུག་པའི་ཆུ་ཚོད་24་ཡིན་བསམ་སོང་། དེའི་བར་ལ་སྐེ་ཆུ་ཚོད་12་ཡིན་བསམ་སོང་། ད་ག་དྲན་གི་མི་འདུག་དེ་བཞིན་དུ་ཆུ་ཚོད་12་བར་དུ་སྐེ་འགྱུར་བ་འགྲོ་གི་མི་འདུག་ཟེར། ད་ག་རང་སྔོན་མ་གི་སྐྱོན་བཏང་རྒྱུ་ཚར་རྒྱུ་ན་ཚ་ཆགས་བསྡད་རྒྱུ་ད་ག་རང་བསྡད་བསྡད་གི་འདུག་དེ་ནས་དེའི་གཞུག་གུ་ཉིན་ཆུ་ཚོད་20་ཙམ་ཟིག་ཡ་དེའི་ཕྱི་དཔེ་ཁ་སང་སྔོན་མ་ནང་བཞིན་ཡང་དཔེ་བསྐྱར་གསོ་དང་ནི་ནམ་རྒྱུན་གྱི་ཀླད་པ་ནང་བཞིན་ཆགས་འགྲོ་གི་འདུག་ལབ་ན་ཁོང་ཚོས་དེ་ནི་དཔེ་འདི་བྱུང་འདུག་ཨ། བདེན་དཔང་འདྲ་བོ་རག་འདུག་ཨ། རྒྱུ་མཚན་དེ་ལ་བརྟེན་ནས་འདིའི་ལག་ཐབས་དེ་ང་ཚོས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་ནི་ནད་པའི་ལོག་ཕྱོགས་ཡན་ལག་གི་ཟུངས་ཁྲག་འཁོར་སྐྱོད་བྱེད་པའི་གལ་ཆེའི་གྲུབ་ཆ་ཞིག་ཡིན། དེ་བཞིན་དུ་ང་ཚོ་ཡི་གཟུགས་པོ་ལ་ཡང་དེ་ནི་ཟུངས་ཁྲག་འཁོར་སྐྱོད་བྱེད་ཡ་ལ་ཁོའི་སྟངས་འཛིན་བཀོད་འདོམས་ཤུགས་ཆེན་པོ་བྱེད་ཀྱི་འདུག་ལབ་ཡོད་ས་རེད། ལག་ལེན་འདི་ཡིས་ཀླད་སྙིང་གི་ཁྲག་གི་འཁོར་སྐྱོད་ཇེ་ལེགས་སུ་གཏོང་བ་ཤིན་ཏུ་ཕན་ཆེ་བ་ཡིན། ད་ད་ག་རང་བྱས། དེ་ནས་ཀླད་པའི་མདུན་གྱི་ཁྲག་འཁོར་སྐྱོད་ཇེ་ལེགས་སུ་གཏོང་བར་རྒྱབ་གསང་20་དང་། དེ་ནས་རྒྱབ་གསང་23། རྩ་ཤེས་གསང་དང་པོ། ཕོ་གསང་གཉིས་པ་བཅས་ཕན་ཆེ་བ་ཡིན། དེ་ནས་ད་ག་རང་བྱས་ནས་ང་ཚོ་ཀླད་པའི་མདུན་ལ་ཡིན་ཙི་ག་ཡང་ཀླད་པའི་མདུན་གྱི་དེའི་ཁྲག་འཁོར་རྒྱུ་དེར་ཡག་པོ་མི་འདུག་ན། དེར་གསོ་ཡག་གི་དོན་དག་ང་ཚོས་རྒྱབ་གསང་20་དང་རྒྱབ་གསང་23། རྩ་ཤེས་གསང་དང་པོ་དེའི་རིགས་དེ་རྒྱབ་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་ཁ་སང་ང་ཚོ་ཕོ་གསང་གཉིས་པའི་ཁ་ཐུག་ལ་ངས་གཅིག་ལབ་ཡོང་བསམ་སོང་། དེ་ཡི་ཕོ་གསང་གཉིས་པ་ལ་ད་ག་རང་བྱས་ནས་ཀླད་པ་ནང་གི་མདུན་གྱི་ཁྲག་འཁོར་རྒྱུ་ཡག་རུ་བཏང་ཡ་ལ་དཔེ་ཕན་གྱི་འདུག་ཁྱེད་དང་ང་ཚོའི་ཕོ་གསང་གཉིས་པ་དེ་ཤུགས་ཆེན་པོ་རང་བེད་སྤྱོད་བཏང་གི་མ་རེད། དེ་ཡིན་ན་ཁོང་ཚོས་འགྲེལ་བཤད་རྒྱག་ཡ་ལ་དཔེ་ཕོ་བ་གི་སྙིང་རྗེ་དྭངས་སྙིགས་འབྱེད་ཡ་ལ་མཚམས་མཚམས་ཡང་ཙི་ག་ཕོ་གསང་36་ལས་དང་པོ་ཕོ་གསང་གཉིས་པ་ཡག་ག་འདུག་དེ་འདྲའི་ཁོ་རང་ཚོས་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་དེ་བཞིན་དུ་ང་རང་ཚོའི་རྣམ་པ་ཚོ་ཡང་མ་འོངས་ལ་བེད་སྤྱོད་བཏང་དུས་ཁོ་ཚོ་མཉམ་དུ་བསྡུར་ན། དེ་ནས་དེ་ནང་བཞིན་གྱི་ད་ལྟའི་ཞུ་ཡ་ནང་བཞིན་གྱི་ད་ཕོ་གསང་གཉིས་པ་འདིའི་ནང་ལ་གསང་དེབ་ཁོ་རང་གི་ནང་དུ་འདུག་ཡོད་མ་རེད། ཡིན་ན་ཡང་མདུན་གྱི་ཀླད་པ་གི་མདུན་ཕྱོགས་ལ་ཡིན་ཙི་གི་ཁྲག་འཁོར་རྒྱུ་ཞན་པ་ཡིན་ན་འདིའི་གསང་རྣམས་ལ་ཡིན་ཙི་གི་ཁབ་བཙུགས་པ་ཡིན་ན་ཡག་པོ་ཕན་གྱི་འདུག་ལབ་དགོས། དེ་ནས་གསུམ་པ་ཡིན་ཙི་གི་ད་ལག་ཐབས་ཡིན་ཙི་གི་མཁྲིས་གསང་20་ལ་གཙག་དུས། ལོག་ཕྱོགས་སྣ་ཁུང་ཕྱོགས་ལ་གསེག་སྟེ་ཚུན་གཅིག་ནས་ཚུན་གཅིག་དང་ཕྱེད་ཀའི་བར་གཙག་པ། ད་ཅི་ང་ཚོ་གསང་དེབ་གསུམ་ཡོད་པའི་ནང་གི་དེའི་ནང་གི་ད་གསང་དང་པོ་དེ་ཡིན་ཙི་གི་མཁྲིས་གསང་20་ལ་གཙག་མཁྲིས་གསང་20་ལ་གཙག་དུས་ད་ག་རང་བྱས་ནས་ཚུན་གཅིག་དང་ཚུན་གཅིག་ནས་ཕྱེད་ཀའི་བར་དུ་མར་གཙག་ཆོག་གི་རེད། དེ་ཡང་ཁབ་ཀྱི་རྩེ་མོ་འདི་བྱས་ནས་ཕར་ང་སྣ་རྩེ་ཕྱོགས་ལ་སྣ་སྒོའི་ཕྱོགས་ལ་གཙག་བྱས་ན་འགྲིག་གི་ཡོད་རེད། དེ་ནས་དེ་བྱས་དེ་ནས་ད་མཁྲིས་གསང་20་དང་སྒང་གསང་10་པ་གཉིས་ཐད་ཀར་ཚུན་གཅིག་ནས་གཅིག་བར་གཙག་པ། ད་ཐད་ཀར་ལ་ནི་ད་ག་རང་བྱས་ནས་ད་ཅི་མཁྲིས་གསང་20་གཙག་སྟངས་ད་ག་རང་ཕྱོགས་ལ་གཙག་ན་ར་གི་འགྲིག་གི་རེད། དགོངས་དག་དེའི་སྒང་གསང་10་པ་དེ་ད་ག་རང་བྱས་ནས་མར་གཙག་བཞག་གི་ཡོད་རེད། ད་ཡང་ཕར་འདི་བྱས་ནས་གཙག་ན་ར་གཙག་ཡ་ཡོད་མ་རེད། དེ་བཞིན་ཁོ་རང་ད་ག་རང་བྱས་ནས་ང་ཚོ་འདི་བྱས་དེ་ཁབ་དེ་བསྡད་དུས་ཁོ་ཁ་ཐུག་ལ་ཁེལ་བསྡད་གི་ར། འདི་ནས་ཕར་གཙག་མར་མགོ་སྒུར་སོང་ན་ད་ག་རང་བྱས་ནས་ཁོ་མར་གཙག་དགོས་བྱེད་གི་ར། འོ་བསྟན་པ་བྱས། མཁྲིས་གསང་20་ལ་ད་ག་རང་ཨ་མ་རེད། 12་ལ་ད་ག་རང་བྱས་ནས་མཁྲིས་གསང་20་ནང་བཞིན་བྱས་ནས་ཕར་གཙག་ཡ། གསང་རྟེན་རྣམས་ལ་གསོད་སྐོར་གྱི་གཟེར་ཚད་ད་90་ལས་ཆུང་ལ། ད་དེ་ང་ཚོ་གསོ་ཐབས་བྱེད་ཀྱི་ཡོད་ར། དེ་གསོད་སྐོར་བཅས་ཀྱི་གཟེར་ཚད་འདྲ་བོ་ཅིག་གི་90་ལས་ཆུང་བ། དེ་ནས་ཉིན་མཚན་སྐར་མ་རེ་120་ནས་160་བར་གསོད་སྐོར་བྱེད་ཡ། འདི་བྱས་ནས་དེ་ཡང་ཡིན་གཅིག་མིན་གཅིག་ཁབ་རེ་རེ། ཁབ་ང་ཁ་སང་ད་ཅི་ཡོངས་སུ་སྐད་ཆ་བྱུང་སོང་། དེ་བཞིན་ཁབ་གཉིས། སྒང་གསང་10་པ་གི་ཁབ་གཉིས་མཉམ་དུ་གསོད་སྐོར་བྱས་ནས་འདི་རིང་ནི་མགྱོགས་པོ་བྱས། དེ་ཡང་ག་ལ་གོ་སྐར་མ་1་གི་རིང་ལ་ཡིན་གཅིག་མིན་གཅིག་འདི་ནི་གསོད་སྐོར་བྱས་བསྡད་ཡ། དེ་ནས་ཁབ་དེ་ནས་མཁྲིས་གསང་20་ལ་མཉམ་དུ་གཙག་ན་གཡས་གཡོན་གྱི་མཁྲིས་གསང་22་ཀྱི་ཁབ་གཉིས་འཇུ། དེ་ནས་གསོད་སྐོར་བྱས། དེ་བྱས་ནས་ཡང་ད་ག་རང་བྱས་ནས་སྐར་མ་1་ལ་བསྐོར། དེའི་གཞུག་གུ་ལ་ང་ཚོ་འདི་མཁྲིས་གསང་12་ལ་བསྐོར་ཡ་དེ་བྱས། དེ་ཡང་ལག་གཉིས་ཀྱིས་དུས་མཉམ་གཡས་གཡོན་ཁབ་རེ་གསོད་སྐོར་བྱས་ན་ལེགས། དེ་བཞིན་དུ་ནུས་པ་ཡག་ག་ཐོན་གི་རེད། གསོད་སྐོར་གྲུབ་རྗེས་ཁབ་སྐར་མ་15་རིང་ལ་འཇོག་དགོས། ད་འདིའི་རིགས་དེ་ནམ་རྒྱུན་འཇོག་གི་ཡོད་རེད། འདི་རྒྱབ་ལོགས་ཀྱི་ཁབ་འཇོག་གི་ཡོད་རེད་མ་གཏོགས་དེ་ད་ཅི་གོམ་པ་དང་པོ་གཉིས་པ་གི་དེའི་ཁབ་གང་ག་མ་རེད། ཁབ་དེ་ག་གཙག་ཁབ་དེ་ག་བཏོན་རྒྱག་གི་ཡོད། དེ་ནས་ད་ལྔ་པ་ཡིན་ཙི་གི་ཁབ་སོ་རྣོ་བའི་རིགས་ལ་གཙག་ཐབས། ད་ཁབ་ལ་ཚོར་བ་ཤུགས་ཆེན་པོ་རྣོན་པོ་ཡོད་མཁན་དེ་རིགས་ཡོང་གི་འདུག་མི་ཁ་ཤས་ཟིག་ཁབ་གཏད་ཟིག་དེ་ག་དང་དཔེ་སྐད་རྒྱབ་བསྡད་མཁན་དེ་འདྲ་ཡོང་གི་འདུག་དེ་རིགས་ལ་བསྟན་ལབ་གི་ཡོད་རེད། དེ་བཞིན་ནད་ཐོག་ལག་ལེན་དུ་ཁབ་ལ་འཇིགས་པ་དང་ཁབ་ཚོར་ཚོར་བ་ཤིན་ཏུ་རྣོ་བའི་ནད་པར་ཀླད་གསང་དྲན་གསལ་བཅོས་ཐབས་སྤྱོད་སྐབས་ལག་ཐབས་ཀྱི་ཤུགས་ཚད་ངེས་པར་ཚོད་འཛིན་གྱིས་ནད་པའི་གསོ་བཅོས་དང་ལག་ལེན་བྱེད་ཐུབ་པར་བྱེད་དགོས། ད་དེ་ཡང་ནི་དཔེ་དང་པོ་ནས་ག་ལ་དགོས་རེད། དེ་རིང་ནི་ཁོ་རང་ཚོ་ཁབ་ལ་ཚོར་བ་རྣོན་པོ་ཡོད་ན་ཡང་ད་ང་ཚོ་ཁབ་འདི་ཀླད་གསང་དྲན་གསལ་གྱི་ཤུགས་ཚད་ད་ག་རང་དགོས་ཀྱི་རེད་ལབ་ནས་ཤུགས་ཆེན་པོ་དེ་འདྲ་མ་བྱས། ད་ཁོ་རང་གི་ཡིན་གཅིག་མིན་གཅིག་བཟོད་ཐུབ་ཙམ་ཟིག་ཅིག་མ་གཏོགས་པའི་དེ་ནི་ཁོ་རང་གི་ད་ང་ཚོ་ཨར་བསྟན་གི་མི་འདུག་འདི་དེ་འདྲའི་ནད་པ་ཡོང་གི་འདུག་དེ་བྱས་ནས་ར་གི་གང་ལྟར་འདི་བྱེད་ཐུབ་གི་དང་ལེན་བྱེད་ཐུབ་གི་མ་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་ཁོ་ཚད་ཏོག་ཙམ་ནམ་རྒྱུན་ནས་ཏོག་ཙམ་ཤུགས་ཆུང་རུ་བཏང་ཡ་ལ་སོགས་པ་གི་སོ་སོ་འདི་གྱིས། དེ་ཁྱད་པར་རྒྱབ་སྲང་20་རྩ་ཐིག་ལ་བརྩི་སྐབས་ཤུགས་ཚད་རན་པ་བྱ་དགོས། ད་རྒྱུ་མཚན་ག་ཚོད་ཁོ་ལ་ཡིན་ཚེ་ན་ཚ་ཧ་ལས་ཤུགས་ཆེན་པོ་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ལམ་སང་མི་གང་ག་མིག་ཆུ་ཐོན་བསྡད་ཀྱི་ཡོད་ར། དེ་བཞིན་དུ་དེ་ལ་ཡང་ཚོར་བ་ཤུགས་ཆེན་པོ་ཡོད་པའི་ཆ་ནས་དེ་ལ་ཡང་དམིགས་བསལ་གྱི་དེ་ལ་ཡང་དེ་བཞིན་འདི་བྱེད་དགོས་རེད། ད་ཉེ་བའི་འཛིན་གྱི་གྲིབ་སྐྱོན་རྗེས་བཅོས་ཀྱི་སྐབས་སུ་རྒྱུན་རིང་སྐམ་ཁབ་ཀྱིས་བཅོས་ཐབས་བྱ་དགོས་ལ། དེ་ནི་ད་གང་ལྟར་ང་ཚོ་ཡང་བསྐྱར་གསོ་ཡག་པོ་བྱུང་། ད་དེ་ནི་ཡན་ལག་གི་འགུལ་སྐྱོད་དེ་ཡང་བསྐྱར་གསོ་བྱུང་ཡ་ལ་ད་སྐམ་ཁབ་ཀྱི་དཔེ་དུས་ཚོད་རིང་པོ་ལ་འདི་བྱེད་དགོས་རེད། ལུས་ཟུངས་སྐྲན་གསར་གཅོད་སྐབས་ནད་པ་ངལ་དུབ་དང་གསང་མིག་ངལ་དུབ་ཡོང་བ་སྔོན་འགོག་བྱ་བའི་དོན་དུ་ལུས་ཟུངས་སྐྲན་གསར་ལག་ཐབས་ཀྱི་ཤུགས་ཚད་ཆུང་དུ་གཏོང་དགོས། དེ་ནས་ད་ཅི་ཞུ་ཡ་ནང་བཞིན་ད་ཅི་སྒང་ལ་གཅིག་འགྲོ་སོང་བ་དང་འདྲ་བོ་བྱས་ནས་ར་གང་ལྟར་དང་པོ་ཤུགས་ཆེན་པོ་བྱས། དེ་ནས་དེ་དུས་ཚོད་ད་རང་རང་རང་འགྲོ་བ་དང་དེ་མ་རེད་ཤུགས་ཆག་ལ་དགོས། ཁབ་ཀྱི་ཤུགས་ཚད་ནི་ནད་གཞི་དང་བསྟུན་ནས་གང་ལ་གང་འཚམ་ཚོད་འཛིན་བྱ་དགོས། ཚེ་སྲང་དྲུག་པ་སྙིང་སྲང་དང་པོ་གློ་སྲང་ལྔ་པ་ལྒང་སྲང་40་བཅས་ལ་བརྩི་དུས་འཐེན་འགུལ་གྱི་མང་ཉུང་གང་ལ་གང་འཚམ་གྱིས་ཚོད་འཛིན་བྱ་དགོས། དེ་དང་པོ་ཡིན་གཅིག་མིན་གཅིག་ཐ་མ་གསུམ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ལ་ང་ཚོ་འདི་བྱས། དེ་ནས་ད་རྒྱུན་རིང་པོ་བརྒྱབ་བསྡད་དུས་དེ་ནས་དེ་ཉུང་རུ་བཏང་ཡ་ལ་སོགས་པ་གི་དེ་བྱེད་དགོས་རེད་ཡོད་རེད། དེ་ནས་ཡན་ལག་ཤ་སྒྲིམ་གྱི་ཤུགས་ཚད་ཀླད་ཀོར་ནས་གསུམ་བར་ལ་འཐེན་འགུལ་ཐེངས་གསུམ་དང་། ཡན་ལག་ད་ག་རེ་འདི་ལབ་དགོས་རེད། ཡན་ལག་གི་དེ་ང་ཤ་སྒྲིམ་ལ་ཁོ་རང་ཤུགས་ཡོད་མེད་ཀྱི་ཁོ་རང་བརྟག་དཔྱད་བྱས་འདུག་དེ་ཡོད་དུས་དེ་ལ་དེ་ཤ་སྒྲིམ་དེ་ན་ཤུགས་ཅི་ག་མི་འདུག་ཀླད་ཀོར་དེ་ལབ་དུས་དེའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་ཐེངས་མ་གསུམ་དུ་འགུལ་སྐྱོད་བཏང་ཡ་དེ་ཐབས་ཤེས་གྱིས། ཀླད་ཀོར་ནས་གསུམ་བར་དུ་ཡིན་པ་བྱས། དེ་ནས་ཡན་ལག་གི་ཤ་སྒྲིམ་གྱི་ཤུགས་ཚད་གསུམ་ལྷག་ཡོད་ན་འཐེན་འགུལ་གྱི་གྲངས་ཚད་ཉུང་དུ་གཏོང་དགོས། ད་དེ་ནས་ཡན་ལག་གི་ཤ་སྒྲིམ་འདི་ནི་ཁོང་ཚོས་བརྟག་དཔྱད་བྱེད་ཡོང་དུས། ཨོ་ད་འདིའི་ཤུགས་ཚད་དེ་ལས་བྱ་ཤུགས་ཚད་ཨང་ཀི་གསུམ་ལས་དེ་མང་རུ་འགྲོ་བྱ་ལབ་ན། དེ་ནས་གཞི་ནས་ད་དེ་རྗེས་ཐེངས་མ་གསུམ་ཡིན་གཅིག་མིན་གཅིག་གཡུག་གཅིག་གི་ཡ་དུ་མི་དགོས་བྱས་ནས་ཐེངས་མ་གཉིས་ལ་སོགས་པ་གི་དེ་ནས་མ་རེད་ག་ལེ་ག་ལེ་བྱས་ནས་ཅང་ལབ་གི་ཡོད་རེད། དེ་ནས་ཁབ་འཇོག་ཚུལ། སྐམ་ཁབ་ལག་ལེན་བྱེད་པའི་སྐབས་སུ་ཁབ་གཙག་ལག་ཐབས་མ་ཐག་ཏུ་ཁབ་འཇོག་པ་མ་ཡིན་པར་ནད་པར་ཡན་ལག་འགུལ་དུ་འཇུག་དགོས་ཟེར། ད་དེ་ནི་ཡང་དེ་ཟིག་ཡན་ལག་དེར་འགུལ་སྐྱོད་བཏང་བཅུག་ན་ཡག་པོ་ཡོད་རེད། ཡིན་ཡང་ཚེ་སྲང་དྲུག་པ་ཁབ་གཙག་རྗེས་འཇོག་པ་ཕུད། སྲང་གཞན་རྣམས་ལ་ལག་ཐབས་བྱས་རྗེས་ཁབ་འདོན་དགོས། ད་ཅི་ང་ཚོ་ད་རང་ཡིན་པ་སྙིང་ཐུམ་སྲང་དྲུག་པ། རྒྱབ་སྐྱོར་སྲང་26། དེ་ནས་དེ་ནང་བཞིན་ང་ཚོའི་རྩ་ཤེས་སྲང་དང་པོ། དེ་ནས་གློ་སྲང་ལྔ་པ་དང་སྙིང་སྲང་དང་པོ། དེ་ནས་ལྒང་སྲང་40། དེའི་རིགས་དེ་ཆ་ཚང་དུ་རུ་ཁབ་གཙག་ཚོར་བ་ལས་ཚར་བའི་གཞུག་གུ་རྐང་པ་གཡུག་ཚར་བའི་གཞུག་གུ་དེ་ནས་ཚུར་ལ་བཏོན་ནས་བཏོན་བཞག་གི་ཡོད་ར་དེ་ལབ་གི་ཡོད་རེད། ད་དེ་ཚེ་སྲང་དྲུག་པ་ལ་འཇོག་པ་ཕུད། སྲང་གཞན་རྣམས་ལ་ལག་ཐབས་བྱས་རྗེས་ཁབ་འདོན་དགོས་ཟེར། དེ་ནས་ཁབ་དེ་ག་བཏོན་ཤོག་ཚེ་སྲང་དྲུག་པར་ཁབ་དཔྲལ་འོག་བར་དེ་ནས་མི་འདོན་པར་ནད་པར་ཡན་ལག་འགུལ་དུ་འཇུག་པ་དང་། ད་དེ་བྱས་ནས་དེ་ནས་གསོད་སྐོར་གྱི་ཚོར་བ་ལས་ཚར་བའི་གཞུག་གུ་དེ་ནས་ཡར་པགས་པ་ལ་འདི་བྱས་ནས་པགས་པ་འོག་ས་འཐེན། དེ་ནས་ལག་པ་དེར་འགུལ་བཅུག་རྐང་པ་དེར་འགུལ་བཅུག་ལབ་གི་ཡོད་རེད། དེ་རྒྱུ་མཚན་ག་རེ་ནས་རྐང་པ་དེ་མིན་པ་བྱས་ནས་ཕ་གི་སྟེང་ལ་ཡོད་དུས་དེ་ནས་རྐང་པ་འགུལ་སྐྱོད་བཏང་ནས་ད་ཅི་ཞུ་ཡ་ནང་བཞིན་ང་ཚོ་ཁབ་བཀུག་ཡ་ལ་སོགས་པ་དེ་ནས་དཀའ་ངལ་འཕྲད་གི་ར། དེ་མིན་པ་བྱས་ནས་ཡིན་གཅིག་མིན་གཅིག་ཡར་པགས་འོག་སུ་ལ་འཐེན། རྐང་པ་འགུལ་བཅུག་དེ་ནས་ཡང་རྐང་པ་འགུལ་ཚར་བའི་གཞུག་གུ་ཡང་མར་བཙགས་ནས་མི་ཁབ་ཀྱི་ཚོར་བ་ཡོད་པ་དེ་བྱས་ལབ་གི་ཡོད་རེད། དེ་ཡང་ཁབ་ནང་དུ་བཙགས་ཏེ་ཁབ་ཚོར་ཐོན་རྗེས་ཁབ་འཇོག་དགོས། ཨང་དེ་བྱས་ནས་དེའི་གཞུག་གུ་ཡང་བསྐྱར་མར་བཙགས། དེ་ནས་ཁབ་ཀྱི་ཚོར་བ་ལས་ཚར་བའི་གཞུག་གུ་ཡང་ཁབ་བཞག་ནས་ར་གི་ཉར་བཞག་ན་འགྲིག་གི་རེད། ད་དྲུག་པ་བཅུ་ཡིན་ཟེར་གི། ད་སྤྱིར་བཏང་ཁོ་རང་གི་ལུགས་སྲོལ་བྱས་ན་ཉི་མ་རེ་ལ་ཐེངས་མ་གཉིས་རེ་བྱེད་དགོས་རེད། ནས་ཞོགས་ཀ་གཅིག་བྱས། ད་ཅི་ལབ་སོང་བ་དེ་ཁབ་ཀྱི་ཚོར་བ་དེ་ཆུ་ཚོད་6་ལ་བསྡད་གི་འདུག་ཆུ་ཚོད་6་གི་གཞུག་གུ་ཡང་བསྐྱར་གཅིག་བརྒྱབ་པ་ཡིན་ན་དེ་ནི་ཡང་ཡག་པོ་ཡོང་གི་འདུག་ལབ་གི་སོང་བ། ཨོ་དེ་ལབ་པ་ནང་བཞིན་བྱས་ནས་ཉི་མ་གཅིག་ལ་ཐེངས་མ་གཉིས་བྱས། ཉིན་གྱི་བཅུ་ཡུན་གཅིག་བྱས་ནས་རྒྱུན་དུ་བཅུ་ཡུན་གསུམ་ནས་ལྔ་བར་བྱ་དགོས། ད་དེ་བྱས་ནས་རྒྱུན་རིང་པོ་བྱས་ནས་ར་གི་ཉི་མ་30་དང་50་དེའི་བར་ལ་འདི་བྱས་གསོ་བཅོས་བྱེད་དགོས་རེད་ལབ་དགོས་ཟེར། ད་ལྟ་ནང་བཞིན་གྱི་དེའི་བར་ལ་ཡང་ངལ་གསོ་བྱེད་ཡ་དེ་ཁ། གཉིས་པ་ཡིན་ཟེར་གི་གསང་ལྡེམ་རྣམས་ཀྱི་གསང་གནས་དང་ལག་ཐབས། ད་ང་ཚོ་དེ་གང་ག་ཕལ་ཆེར་རོབ་ཙམ་འགྲོ་སོང་བ། ད་འདི་ང་ཚོ་དེ་འདི་ག་བྱེད་གལ་ཆེ་ཤོས་དེ་སང་ཉིན་ང་རང་ཚོས་ལག་ལེན་བྱེད་དུས་ར། དེ་ནས་འདི་འགྲིག་གི་ཡོད་པ་བྱས། སྙིང་ཐུམ་སྲང་དྲུག་པ། སྙིང་ཐུམ་སྲང་དྲུག་པ་ནི་ལུས་ཟུངས་སྐྲན་གསར་གྱི་སྲང་གཙོ་བོ་ཡིན་པས། སྙིང་བདེ་སེམས་ལྷོད་པར་བྱེད་པའི་ནུས་པ་ཡོད། ད་སྙིང་ཁམས་བདེ་བ་ལ་སེམས་ལྷོད་པར་བྱེད་ཡག་གི་ནུས་པ་ཡོད་རེད། དེ་ནི་སྙིང་ཐུམ་རྩའི་མཁྲིས་སྲང་ཡིན་ལ། སྲིབ་མཁྲིས་རྩ་འབྲེལ་བར་རྩ་རྒྱུད་མཐུན་འདུས་ཀྱི་སྲང་ཡང་ཞིག་ཡིན། དེ་བཞིན་དུ་ཁ་སང་ང་ཚོ་སྙིང་ཐུམ་སྲང་དྲུག་པ་ད་ག་རང་བྱས་ནས་ང་ཚོ་སྲིབ་མཁྲིས་རྩ་མཉམ་དུ་འབྲེལ་བསྡད་ཡོད་རེད་ལ་ཡོད་རང་། དེ་ནས་ཕན་ཡོན་ཡིན་ཟེར་གི། ད་སྙིང་གསོ་ལ་ཡིན་གྱི་རླུང་ཁྲག་ལྗིད་སྙོམས་བྱེད་པའི་ནུས་པ་ཡོད། ནང་དོན་སྣོད་ནད་ལ་རྒྱུ་མཆོད་13་ཞིག་དེ་ནམ་རྒྱུན་སྐམ་ཁོག་གི་ཡིན་པ་བཅས། ཁྱད་པར་སྙིང་ནད་དང་སེམས་ཁམས་ཀྱི་ནད་རིགས། འཇུ་བྱེད་མ་ལག་གི་ནད་རིགས་ལ་གཙོ་བོར་སྤྱོད་པ་དང་། འདིར་སྙིང་རྩ་འབྱེད་ལ་རླུང་རྒྱུ་ལུས་ཚོར་སངས་ཤིང་དྲན་པ་གསལ་བར་ཕན་ཆེ་བ་ཡིན་ཟེར། ད་འདིའི་ཁ་ཐུག་ལ་རྒྱུ་མཚན་འདི་ལ་བརྟེན་ནས་ཁོ་བེད་སྤྱོད་གཏོང་གི་ཡོད་རེད་ཟེར། ད་འདི་འདྲའི་གི་ཕན་ཡོན་ཡོད་པའི་ཆ་ནས་བེད་སྤྱོད་གཏོང་གི་ཡོད་པ་བྱས། གྲུབ་སྐྱོན་ནད་ཀྱིས་དྲན་མེད་དུ་བརྒྱལ་བ་དང་། སྙིང་ཡིད་མི་བདེ་བ་སོགས་ཀྱི་ནད་རྟགས་ལ་སྤྱོད་དགོས་ཡིན་པ་བྱས། དེ་ནས་ལག་ཐབས་ཡིན་ཚུལ་གྱི་ཐོག་མར་སྙིང་ཐུམ་སྲང་གཉིས་ལ་ད་དེ་གི་ད་རྗེས་འགྲོ་ཚར་སོང་དང་རང་རེད། དེ་ནས་རྒྱབ་སྐྱི་གསང་ད་གསང་འདེབས་སོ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 ་གི་ནུས་པ་དང་ཁྱད་ཆོས་དེ་འགྲེལ་བཤད་དེ་ཡིན་དགོས་དེ་དང་རང་དགོས་ཡིན་པ་བྱས། དེ་ནས་རྒྱབ་གསང་26་ནི་ལུས་ཟུངས་དྲན་གསལ་གྱི་གསང་གཙོ་བོ་ཡིན་ཞིག་ཡིན་ལ། དྲན་པ་གསལ་བར་བྱེད་པའི་མྱུར་སྐྱོབ་ཀྱི་གསང་གལ་ཆེ་ཞིག་ཀྱང་ཡིན། ད་ང་ཚོས་ནམ་རྒྱུན་26་དེ་ག་དུས་ཡིན་ནའི་མྱུར་སྐྱོབ་ཀྱི་གསང་དང་པོ་ཆགས་ཀྱི་ཡོད་ར། གལ་ཆེ་ཤོས་དེ་ཆགས་ཀྱི་ཡོད་ར། དེ་ལབ་ཡོད་རེད། དེ་ཉིད་རྒྱབ་སྐྱི་རྩའི་ཐོག་ཡོད་ལ། རྩ་དེ་ནི་བདག་རྩའི་མཚོ་ཡིན་པས། ད་ང་ཚོས་བདག་རྩའི་མཚོ་ལབ་དགོས་ཡ། བདག་རྩའི་མཚོ་ཡིན་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ལབ་གོ། ང་ཚོ་རྒྱབ་སྐྱི་རྩ་དང་བདག་རྩ་ཐམས་ཅད་ཀྱི་མཚོ་རེད་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ལབ་གོ། ད་ག་རང་ཡིན་པ། ང་ཚོ་རྒྱབ་གསང་14་ལ། རྒྱབ་གསང་14་ལ་ད་ག་རང་རྐང་ལག་གི་རྩ་གང་ག་བདག་རྩ་གང་ག་ཕར་འདྲེས་བསྡད་ཀྱི་ཡོད། དེ་རྒྱབ་གསང་14་ནས་ཀི་པའི་ཀ་ལ་གོ་ར་ང་ཚོ་བདག་རྩ་གང་ག་དང་འདྲེས་བསྡད་ཀྱི་ཡོད་ར། ཁོ་མར་ཡོང་ས་དེ་རྩ་ལམ་གཞན་པ་ཡོད་རེད། དེ་ཡིན་ན་ཁོ་ཡིན་གཅིག་མིན་གཅིག་དེ་ཁྲག་གི་ལས་ཚར་བའི་གཞུག་གུ་ཕར་འགྲོ་ནས་ར་རྒྱབ་གསང་13་ལ་ཐུག་སྤྱི་སྤྱོད་རླངས་འཁོར་འགྲོ་དུས་ད་ག་རང་བསྡད་ཀྱི་འདུག་འབབ་ཚིགས་ག་བ་ཡིན་ན་ད་ག་རང་ཡིན་གཅིག་མིན་གཅིག་བཀག་གི་འདུག་དེ་ནང་བཞིན་བྱས་ནས་ཁོ་ཕར་ཁོ་རང་གི་གསང་རྩ་ལམ་ནི་དེའི་སྒང་ལ་ཉེ་འཁོར་ལ་གསང་ཡོད་མ་རེད། དེ་ཡིན་ན་ཕར་རྒྱབ་སྐྱི་གསང་14་ལ་འགྲོ། དེ་ནས་ཚུར་ཡོང་ནས་ཡང་སོ་སོ་གི་མར་རྩ་ལམ་གྱི་གསང་ཡོད་ས་གི་རྩ་ལམ་དུ་མར་བརྒྱུད་ནས་འགྲོ་གི་འདུག་དེ་བྱེད་དུས་དེ་འདྲ་བ་རེད། དེ་བྱེད་དུས། དེ་ཉིད་རྒྱབ་སྐྱི་རྩའི་ཐོག་ཡོད་ལ། རྩ་དེ་ནི་བདག་རྩའི་མཚོ་ཡིན་པས་ལུས་ཡོངས་ཀྱི་བདག་རླུང་སྙོམས་སྒྲིག་དང་། དེ་དང་ཀླད་པ་དང་དོན་སྣོད་གཞན་རྣམས་ལ་འབྲེལ་བ་དམ་ཟབ་ཡོད། ད་དེ་ཡིན་པ་ཅིག་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་འདི་ཡིན་གཅིག་མིན་གཅིག་འདི་བཀོལ་སྤྱོད་གཏང་དགོས་ཡོད་པ་བྱས། དེ་ནས་གསང་ནུས་ཡིན་ཚུལ་གྱི་ད་འདི་མི་དགོས་བྱས། ད་ང་ཚོ་ཁ་སང་འགྲོ་ཚར་བའི་བྱས། ཕན་ནུས་ཡིན་ཚུལ་གྱི་ད་ཀླད་པ་སངས་ཤིང་ལུས་རྩ་རྒྱས་པ་དང་། ཀླད་པ་ནང་གི་ཁྲག་འཁོར་རྒྱུག་ད་རྒྱས་པ་ལབ་ན་འགྲིག་ད་ལུས་རྩ་ད་སངས་རྒྱུ་འདྲ་བ་རང་། དེ་ནས་དྲན་པ་གསལ་བའི་གསང་གཙོ་བོ་ཞིག་ཡིན་པས་གྲུབ་སྐྱོན་ནད་པའི་དྲན་པ་རབ་རིབ་མི་གསལ་བ་དང་སྨྲ་ནུས་ཉམས་པ། ལུས་ཀྱི་གཞོགས་ཕྱེད་བྱེར་བ་སོགས་རྒྱུན་མཐོང་ལུས་སྐྱོན་ནད་ལ་ཕན་ཆེ་བ་ཡིན། ད་ང་ཚོ་ཀླད་པ་རང་གི་སྐྱོན་གྱི་ནད་རིགས་ཀྱི་ན་ཚ་རིགས་ལ་འདི་བེད་སྤྱོད་བཏང་ན་དཔེ་ཡང་ཕན་གི་རེད། གསང་དེ་ཉིད་སྙིང་ཐུམ་སྲང་དྲུག་པ་དང་མཉམ་དུ་སྤྱོད་པས་ལུས་ཁམས་སངས་ལ་དྲན་པ་གསལ་བར་བྱེད་པར་ཆེས་ཕན་ཐོགས་ཆེ་ཤོས་ཀྱི་གསང་འདེབས་ཤིག་ཡིན། ད་དེ་གཉིས་ཀ་དཔེ་ཧ་ལས་པ་ཡག་པོ་ཕན་གི་རེད་ལབ། དེ་ནས་ད་ལག་ཐབས་འདི་གི་ལག་ཐབས་འདི་ད་ཅིག་ཞུས་ཚར་དང་རང་མི་དགོས་བྱས། ད་གཟབ་ནན་གསང་འདིར་ད་འདིའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས། དེ་ཁ་སང་ང་ཚོ་སྐད་ཆ་ཁ་ཤས་བྱུང་སོང་ཨ། གཟབ་ནན་འདི་གི་གསང་འདིར་ཁབ་བཙགས་ན་དུས་ཐུང་ངུའི་ནང་ཁྲག་ཤེད་བརྒྱ་ཆ་30་ནས་40་བར་འཕར་བས་ལུས་སྐྱོན་ཁྲག་ཤོར་བའི་ནད་པར་ཆུ་ཚོད་24་གོང་ལ་གསང་འདིར་ཁབ་བཙགས་མི་རུང་ཞེས། དེ་ང་ཚོ་དེ་ཁ་སང་ལབ་པ་ནང་བཞིན་ད་ག་རང་ཡིན་པ་བྱས། ད་ཚེ་སྲང་དྲུག་པ། ཚེ་སྲང་དྲུག་པ་ནི་ལུས་ཟུངས་དྲན་གསལ་གྱི་གསང་གཙོ་བོ་ཞིག་ཡིན། དེ་ཡིས་རྐང་སྲིབ་རྩ་གསུམ་གསོ་ལ་ལུས་སྦྱོང་གསོ་བ་དང་། རླུང་ཁྲག་སྙོམས་ཤིང་ཡིད་སེམས་ལྷོད་པར་བྱེད། ལུས་སྦྱོང་ནི་ཀླད་པའི་བྱེད་ལས་སྒྲུབ་པའི་དངོས་པོའི་གྲུབ་ཆའི་རྨང་གཞི་ཡིན་པ་དང་། ད་ང་ཚོ་ཀླད་པ་གི་ཕུང་གྲུབ་དེ་གའི་ང་ཚོ་འདི་ར་ཀླད་པ་གི་བྱེད་ལས་ཡོང་ཡ་གི་ད་གཙོ་བོ་ཆགས་བསྡད་ཡོད་ར། དེ་ནི་ལྷན་སྐྱེས་བཅུད་ཀྱི་སྐྱེ་གྲུབ་དང་། རྒྱུས་སྐྱེས་ཟས་སྐོམ་དྭངས་སྙིགས་ཀྱི་འཚོ་སྐྱོང་ལ་རག་ལས་པ། ད་ཁོ་རང་ཀླད་པ་ཁོ་རང་འཚོ་ཡ་ལ་ཚིག་ང་ཚོ་ལྷན་སྐྱེས་མཁལ་མ་ལས་ཡོང་བ་གི་ལྷན་སྐྱེས་ཀྱི་ནུས་པ་དེ་དང་། དེ་ནས་ཁ་ལག་ཟ་བའི་དེའི་བཅུད་ཀྱི་ནུས་པ་ཁོ་གཉིས་ཆ་ལ་རག་ལས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཁོ་ཚོ་དེའི་ཁ་ལག་གི་འཇུ་སྟངས་ལྟར་ཡག་པོ་ཡོང་ཡ་དང་། དེ་ནས་གང་ལྟར་ཀླད་པ་ལ་འཚོ་བཅུད་ཡག་པོ་ཡོང་ཡ་གི་དོན་དག་འདི་སྐབས་དུས་ལ་བེད་སྤྱོད་བཏང་ཡ་གི་རྒྱུ་མཚན་འདྲ་བོ་བཤད་ཀྱི་ཡོད་ས་རེད། དེ་ནས་གསང་ནུས་དེ་མི་དགོས་པ་བྱས། ད་ཕན་ནུས་ཚིག་གི་མཁལ་མཆིན་མཚེར་གསུམ་གསོ་བའི་ནུས་པ་ཆེ་བས། གྲུབ་སྐྱོན་གྱི་རྐང་པ་བྱེར་བ་དང་ཤ་སྒྲོམ་གྱི་ཤུགས་ཨང་གསུམ་ཙམ་ལས་ཞན་པ། ཤ་སྒྲོམ་རྐྱོང་ཤུགས་ཞན་པའི་ནད་པར་སྤྱོད་ཆོག། དེ་བཞིན་ལུས་སྦྱོང་གསོ་ལ་རླུང་ཁྲག་སྙོམས་པ་དང་ཡིད་སེམས་ལྷོད་འཇགས་བྱེད། དེ་ནང་བཞིན་གྱི་དེ་ང་ཚོ་ཚེ་སྲང་དྲུག་པ་ལ་དེ་ཡང་ཡག་པོ་འདུག། རྐང་ཚེ་སྲང་དྲུག་པ་དང་སྒང་སྲང་42་ཆ་འགྲིག་གི་འདུག། དེ་ནི་གྲུབ་སྐྱོན་དེར་སྐད་སྐད་མེད་པ་བྱས། དེ་མཚམས་མཚམས་མ་རྐང་པ་མ་བདེ་ཉེན་འདྲ་བོ། རྐང་པ་བེར་བདེ་ཉེན་འདྲ་བོ། རྐང་པ་ལ་ཤུགས་མེད་ཉེན་དེ་རིགས་ལ་དཔེ་ཡག་པོ་ཡོང་གི་འདུག། ཁ་སང་ང་གཅིག་ཞུས་ཡིན་པ། ང་ཚོ་ནད་པ་ཟེར་དེ་ནི་དེ་འདྲའི་ཉེ་ཆར་དེ་འདྲའི་བྱུང་སོང་ལ་ཡིན་པ། དེ་ནི་མི་གཅིག་རྒན་པ་གཅིག་དེ་ནི་གོམ་པ་ཁྱོན་ནས་ས་ལ་བཙུགས་ཏེ་རྐང་པ་དེར་པུས་མོ་དེར་ཟུག་བརྒྱབ་ནས་ཨ་མར་བསྟན་པ་ཆགས། དེ་ནི་དེ་གཅིག་ནི་རང་གི་དེའི་གཞུག་གུ་ང་ཚོ་འདི་སྒང་གསང་ད་ག་རང་རེད། སྒང་གསང་40་དང་ཚེ་སྲང་6་དང་5་སྲང་200་200་བཙུགས་ཡིན་པ། 200་བཙུགས་ཚར་བའི་གཞུག་གུ་དེ་ནི་མ་རེད། གོམ་པ་བརྒྱབ་ཡིན། གོམ་པ་གང་ལ་གང་འཚམ་བརྒྱབ་ཐུབ་ཡ་དེ་འདྲ་ཆགས་ཀྱི་འདུག་དེ་ནང་བཞིན་གྱི་ནད་པ་དེ་འདྲའི་སྐབས་ལ་དེ་འདྲ་མང་པོ་ཡོང་གི་འདུག་དམིགས་བསལ་གྱི་རྐང་པ་ཤུགས་མེད་མཁན་རིགས་ལ་ཡག་པོ་ཡོང་གི་འདུག་དེ་རྣམ་པ་ཚོས་དེ་ཡིན་གཅིག་མིན་གཅིག་གྲིབ་སྐྱོན་གཅིག་པོ་མིན་པ་བྱས་ནས་དེ་ལ་བསམ་བློ་བཏང་ནས་བེད་སྤྱོད་བཏང་ན་ད་ལྟ་འདི་ལ་ད་འདི་ཕན་ནུས་འདུག་ཨ། ཕན་ནུས་དང་གཞི་ལ་བཞག་ནས་ར་གི་དེ་ནི་སོ་སོས་བེད་སྤྱོད་བཏང་ཡིན་ན་ཏན་ཏན་ཡག་པོ། ལག་ཐབས་ཡིན་ཚིག་གི་ད་ང་ཚོས་ད་ཅི་ཞུས་ནང་བཞིན་རེད། ནབ་ཞོ་གང་ངར་ནང་གཟིར་ནས། རྒྱབ་ཕྱོགས་སུ་གཟིར་ཚད་45་ཙམ་བསགས་ཏེ་ཚོན་གཅིག་ནས་ད་ཅི་གཅིག་པ་ཡིན་པ་བྱས། ད་གསང་འདེབས་ཆུང་ཡིན་རྩ་གནས་སུ་ད་དེ་འདྲ་བོ་འདྲ་བོ་རེད། ད་ཅི་ཞུ་ཡ་དེ། རྩ་ཤེ་སྲང་དང་པོ་དང་རྒྱབ་ཤེ་སྲང་23་དང་རྒྱབ་སྲང་20་ཐམ་པ་ལ་ཕུག་པ་བཅས་འདེབས་པ་དང་། གསང་འདེབས་ཆེ་བའི་ཨང་དང་པོ། རྒྱབ་ཤེ་སྲང་26་དང་བརྗེ་རེས་བྱེད་པ། ད་ཅི་ཞུ་ཡ་ནང་བཞིན་རྩ་ཤེ་སྲང་དང་པོ་དང་ད་གོང་གི་སྲང་གསུམ་དང་གཤམ་གྱི་ཀ་ལ་ང་ཚོ་རྒྱབ་ཤེ་སྲང་26་གཉིས་ཁོ་གཉིས་ཀ་རེས་མོས་བྱས་ནས་བརྗེ་རེས་བྱས་ན་འགྲིག་གི་རེད་ལབ་སོང་ང་། ད་ད་ཡིན་པ་བྱས། ད་གཞན་པ་དེ་མི་དགོས་ཤེས་སང་ད་སང་ཉིན་ང་ཚོ་གལ་ཆེ་ཤོས་དེ་ལག་ལེན་བྱེད་ཀྱི་སྐབས་དུས་ལ་འདི་ཡིན་པ་བྱས། ད་ཁོ་མཉམ་དུ་ཡང་སྲང་ཁ་ཤས་ཁ་ཤས་བེད་སྤྱོད་བཏང་བསྡད་ཀྱི་རེད། ད་ང་ཚོ་གཞུག་གུ་འདི་བེད་སྤྱོད་ལག་ལེན་སྐབས་དུས་ལ་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། ད་ཁབ་ཆེན་འདི་ལ་འདི་ལབ་འདུག་ཞིང་ཚན་ལི་ཀོར་ཚོ་25་ལབ་འདུག་དེ་ང་ཚོ་དེ་ཆུང་བ་དེ་རེད། དེ་མིན་པ་བྱས། ང་ཚོའི་ཞིང་ཚད་དེ་ལི་ཀོར་ཚོ་30་དེ་ཡིན་པ་བྱས། རིང་ཚད་ད་འདི་25། 25། 50། 75། ཨོ་དེ་གསུམ་དེ་ཡོད་རེད། དེ་གསུམ་དེ་ང་རང་ཚོ་བེད་སྤྱོད་བཏང་ཡ་བྱས། ད་རང་ཁོ་ཚད་དང་མཐུན་དགོས་པ། ད་བྱས་ནས་དེའི་ནང་ལ་སྐད་ཁ་གསལ་བོ་མ་བྱུང་བ་དེ་འདྲ་སྐད་བྱུང་སོང་ང་། དོགས་པ་ཡོད་ཡ་དེ་འདྲ། དེ་ནས་སང་ཉིན་ང་ཚོ་འཛོམས་ཡ་ལ་ད་ག་རང་ཆུ་ཚོད་9་པ་འཛོམས་དགོས་ར། ཆུ་ཚོད་9་པ་འཛོམས། དེ་ནས་ཡག་པོ་བྱུང་ལག་ཐབས་དེར་ཡག་པོ་བྱུང་སོང་ན་ང་ཚོ་ཆུ་ཚོད་12་ལ་ངལ་གསོ་རྒྱག་ཡ་བྱས། ཡག་པོ་མ་བྱུང་ན་ད་ག་རང་བྱས་ནས་ར་གི་ཡང་མུ་མཐུད་ནས་དགོས་ཀྱི་འདུག་ན་ང་ཚོ་ཆུ་ཚོད་12་དང་ཕྱེད་ཀ་བཟོས་ཏེ་དེ་བྱེད་དགོས་ར། ཡ་ཡ་ཡ། ཁོ་པ་རུ་གི་ནི་ཀ་རུ་ཁྲིམས་ལུགས་འདྲ་བོ་ཚེ་ར་ཤོ་བ་ཐོན་ཤ་ལ་ཡབ་དང་ཚིག་མཆུ་དེ་ལ་སོགས་པ་དེ་རིགས་སྒལ་ཚིགས་ཀྱི་འཕང་ལུགས་ཀྱི་ན་ཚ་རིགས་ལ་ཡང་བེད་སྤྱོད་བཏང་ཆོག་གི་རེད། དེ་ནས་དབང་རྩའི་འགུལ་སྐྱོད་ལྟེ་བའི་ནད་འགྱུར་དང་ཤ་སྒྲོམ་གྱི་ནད་འགྱུར་གསར་བ་རིགས། ད་དབང་རྩ་ལྟེ་བ་ང་ཚོ་ཀླད་པ་གི་ཀླད་སྙིང་དང་ད་ལྟའི་རིགས་ཀྱི་ནད་འགྱུར་རིགས་དང་དེ་མ་ཚད་ཀྱི་ང་ཚོའི་དེ་ཁ་སང་ཞུ་ཡ་ཡིན་པ་དེ་ནི་ཤ་སྒྲོམ་དང་རྒྱུས་པ་དེ་རིགས་རང་ཁམས་དུ་གྱུར་པ་ལ་སོགས་པ་གི་ཤ་སྒྲོམ་གྱི་ནད་རིགས། ཤ་སྒྲོམ་ལ་ཤུགས་མེད་པ་བྱས་རྐང་པ་དེ་རིགས་ཁྱོན་ནས་ཡར་བཀྱག་མ་ཐུབ་པ་ལས་རྐང་པ་འགུལ་སྐྱོད་བཏང་ཡ་དཀའ་ལས་ཁག་པོ་ཡོད་པ་དང་། འོ་དེའི་རིགས་ལ་འགག་ནད་དང་ཤོར་བའི་ནད་ད་དེ་ང་ཚོ་འདི་ལ་དགོས་རེད། བྱང་འགག་ལ་སོགས་པ་གི་དེའི་རིགས་དང་། དཔེ་ཡང་མིན་ན་དཔེ་ཁྲག་འགག་བསྡད་མཁན་དང་ཁྲག་ཤོར་བསྡད་ཡ་ལ་སོགས་པ་གི་དེའི་རིགས་ལ་བེད་སྤྱོད་བཏང་ཆོག་གི་རེད། དེ་ནས་དེ་ནང་བཞིན་གྱི་ན་ཟུག་ཆེ་བའི་རིགས་དང་། ད་ང་ཚོའི་གཟུགས་བཅག་ཡ་ལ་ཡག་པོ་ཡོད་རེད། དབང་རྩ་གཟེར་བ། ཁྲིམས་རུས་ལ་རྨས་སྐྱོན་བྱུང་བ། དོན་སྣོད་ཀྱི་ནད་ཟུག་དེ་ནང་བཞིན་ན་ཚ་བཏང་ཡ་དེའི་རིགས་ལ་ཡང་ཕན་ཐོགས་ཀྱི་རེད། དེ་ནས་རྒྱུ་མཐོང་དོན་སྣོད་དབང་པོའི་སྲ་འགྱུར་གྱི་ནད་རིགས། ད་ང་ཚོ་འདི་ལབ་གི་འདུག་ཅིག་མཆིན་པ་མཁྲེགས་པོ་ཆགས་ཤག་ཅིག་དེ་རིགས་ལབ་ནས་དེ་འདྲ་མང་པོ་ཡོང་གི་འདུག་དེའི་རིགས་ལ། དེ་ནས་ཕོ་བ་དེ་རིགས་འཁུམ་ཡོང་ཡ། ད་ང་ཚོ་སྨུག་པོ་གི་རིགས་ལ་ཁ་ཤས་ཡོང་གི་ཡོད་ར། སྨུག་པོ་ཁ་ཤས་ཟིག་གི་ད་ག་རང་གི་ཕུག་ནང་ལ་རྨ་ཆགས། རྨ་དེ་རྙིང་པ་ཆགས་ན་དེའི་རྐྱེན་གྱིས་ནི་རྩ་གང་ག་འཁུམ་ནས་ར་དེ་ནི་ཕོ་བ་ཆུང་ཆུང་ཆགས་འགྲོ་གི་ཡོད་ར། འོ་དེའི་རིགས་ལ་ཕུང་ཁྲོལ་འཁུམ་པའི་ནད་དེ་ནང་བཞིན་གྱི་ད་ག་རང་གི་ཕོ་བ་ད་གཟུགས་པོ་གི་ཕུང་ཁྲོལ་གི་རིགས་འཁུམ་རྒྱུ་དེའི་རིགས་དང་། དབང་པོ་ལྔའི་ནད་རིགས། རྙོག་འཛིང་ཆེ་བའི་མཁྲིས་ཚགས་ནད་རིགས་བཅས་ལ་སྤྱོད་ཆོག་ཟེར། ད་འདི་ག་ལ་དགོས་རོ། ཏོག་ཙམ་ཅིག་རྒྱུ་རྐྱེན་ཡ་དེར་ཧ་མ་གོ་བ་ཅིག་ནི་རེད་གི། ད་དེར་ནི་མཁྲིས་ཚགས་ཀྱི་ནད་དེ་རིགས་དེའི་རིགས་ལ་ཡང་བེད་སྤྱོད་བཏང་ཆོག་གི་རེད། དེ་ཅི་ནི་ད་ཉན་དེ་འདི་རེད། ང་ཁ་སང་འདི་ང་ཚོ་དེ་འདི་ལ་དེ་པར་ལས་ཡིན་ཟེར་ར། ཀླད་པའི་པགས་རིམ། ཀླད་པའི་པགས་སྐྱི་རིམ་པའི་བྱེད་ལས་སྙོམས་པར་བྱས་ནས་ཞི་འཇགས་དང་གསོ་བཅོས་ཐུབ་པའི་ནད་རིགས་སྣ་ཚོགས་ལ་སྤྱོད་པ་ཡིན། དེ་མ་ཚད་ཀྱི་ང་ཚོ་འདི་ལ་དགོས་རེད་བ། ཀླད་པའི་རྒྱ་དར། རྒྱ་དར་གྱི་རྐྱེན་གྱིས་ནི་ར་ང་ཚོ་དཔེ་གཟུགས་པོ་ལ་ན་ཚ་མང་པོ་ཟིག་ཡོང་བསྡད་ཀྱི་ཡོད་ར། འོ་དེའི་རིགས་ལ་ཡང་ཡག་པོ་ཕན་གྱི་རེད། དཔེར་ན་ཡིན་ཚེ་གི་རླངས་འཁོར་མི་འཕྲོད་པ་དང་གྲུ་མི་འཕྲོད་པ། ད་དེ་རིང་ནས་གཞི་མེད་ལམ་ནི་མགོ་ཡི་འཁོར་གཞི་མེད་ལངས་ཡ་དང་དེ་རིགས་ལ་དགོས་ཡོད་ར། དེ་ནས་སྐྱུག་པ་དང་སྐྱུག་པའི་སྙིང་གཡུག་པ་སོགས་ནད་རིགས་སྣ་ཚོགས་ལ་ཕན་ཐོགས་ཆེ། དེ་ནས་13་པ་འདི་གི་ཀླད་པ་ཐང་ལ་ད་ཁོ་རང་གི་བྱེད་ལས་གཙོ་བོ་འདི་གི་ཀླད་པ་དེ་དཔེ་ཡག་པོ་ཆགས་འགྲོ་གི་རེད་ཟེར། རྒྱུད་པ་སྐྱེ་བ་དང་ནད་འགོག་ནུས་པའི་ གནོད་སྐྱོན་ཉུང་དུ་གཏོང་བ་ཟེར། ད་འདི་ག་ལ་ང་ཚོ་ནད་འགོག་མ་ལག་གི་ནུས་པ་དེ་མར་ག་ལ་ཞན་པོ་ཡོད་མཁན་དེ་རིགས་དང་། ཡང་མིན་ན་དེ་རིགས་ན་ཚ་གི་རྐྱེན་གྱིས་ནི་དེའི་མ་ཚད་མར་ཉམས་འགྲོ་གི་ཡོད་པ་དེའི་རིགས་ལ་ཡང་ཚིག་གི་དཔེ་སྲུང་སྐྱོབ་འགྲོ་ཐུབ་གི་རེད། ཀླད་པའི་ཕྲ་ཕུང་ལ་འཚོ་རླུང་ཉུང་བ་བཟོད་པའི་ནུས་པ་གོང་འཕེལ་དུ་གཏོང་བ། དེ་མ་ཚད་ཀྱི་ང་ཚོ་མང་ཆེ་དེ་དག་རང་རེད་དོ། ཀླད་པ་གི་ན་ཚ་མང་ཆེ་དེ་ཁྲག་གི་འཁོར་རྒྱུག་ཡག་པོ་མེད་པ་བྱས། ཁྲག་དམའ་བོ་དེ་རང་བཞིན་གྱི་དེའི་ནང་ང་ཚོ་ད་འཚོ་རླུང་ཉུང་རུ་འགྲོ། དེའི་རྐྱེན་གྱིས་ནི་ཀླད་པ་གི་ཕྲ་ཕུང་ཁོ་རང་ཉམས་འགྲོ་གི་ཡོད་ར། འོ་དེའི་རིགས་ལ། དེ་མ་ཚད་ཀྱི་ཀླད་པ་ཁོ་རང་གི་ཡང་ཅིག་ང་ཚོ་འཚོ་རླུང་འདི་སྤྱིར་བཏང་འདི་ར་ང་ཚོ་ད་མི་མཐོན་པོ་ལ་བསྡད་མཁན་ཚོ་མི་གང་ག་ལ་ག་ལ་གི་འཚོ་རླུང་དེ་ཞན་པོ་ཡོད་དུས་རང་བཞིན་གྱི་ཀླད་པ་དང་ཁོ་རང་གི་གཟུགས་པོ་ཁམས་གི་དེ་རིང་ནས་དེ་ཉུང་ཉུང་དེ་ནང་བསྡད་ཐུབ་ཡ་དེ་འདྲ་ཡོད་ར། དེ་ཡིན་དེ་ད་རང་རེ་འཚོ་རླུང་ཉུང་རུ་ར་ཁོ་རང་གི་ཅིག་ད་ཆུང་ཆུང་ཡིན་དུས་སྐོམ་བསྡད་དུས་དེ་ཆགས་བསྡད་ཡོད་ར། རིགས་གཅིག་ལ་ཡང་དེ་ཡོང་གི་མི་འདུག་དཔེ་བཞིན་ར་དམའ་ས་ནས་ཡར་མཐོ་ས་ཟིག་ག་འགྲོ་ན་དེ་ནས་དཔེ་མགོ་ཡུ་འཁོར་ཡ་ལ་སོགས་པ་དེ་དཀའ་ངལ་རིགས་དེ་འཕྲད་གི་འདུག་དེའི་རིགས་དེ་ཡིན་དུས། ད་གང་ལྟར་ཕྲ་ཕུང་ཁོ་རང་གི་འཚོ་རླུང་དཔེ་ནམ་རྒྱུན་བརྒྱ་ཆ་60་ཙམ་དགོས་ཀྱི་ཡོད་ན་ཁོ་རང་ལ་བརྒྱ་ཆ་30་ཙམ་མ་འོ་གྲོང་ར་གི་བརྒྱ་ཆ་60་ཐོབ་པ་ནང་བཞིན་གྱི་ད་བཟོད་བསྲན་ཐུབ་པའམ་ད་ཁོ་རང་གི་བྱེད་ལས་བྱེད་ཐུབ་པ་དེ་འདྲ་ཟིག་ལ་དགོས། དེ་ནས་ཁྲག་ཤེད་བརྟན་པར་བྱེད་པ་སོགས་ཀྱི་འཕྲོད་བསྟེན་ལེགས་ཤིང་ཚེ་རིང་བར་ཕན་ཐོགས་རྒྱ་ཆེན་པོ་ཡོད། ད་དེ་རིགས་ཀྱི་ནང་འཕྲོད་བསྟེན་བྱེད་ཡ་དང་ད་ཚེ་རིང་པོ་བྱེད་ཡ་ལ་དཔེ་གལ་ཆེན་པོ་ཡོད་རེད། ད་དེའི་འཛེམ་བྱ་ད་ང་ཚོ་ཁ་སང་བྱུང་སོང་ང་། འདིའི་སྐོར་དང་ང་ཚོ་སྐད་ཆ་བྱུང་མ་སོང་ང་། དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ད་ལྟ་ད་ག་རང་བྱེད་དེ་མིན་གཞན་པ་ད་ཁེ་མེད་ད་ང་ཚོ་ལག་ལེན་བྱེད་དགོས་ར།